ད་དང་པོ་འདི་ཟེར་འདུག་ཨ་ནི། དང་པོ་འདི་ཟེར་འདུག་ཨ། རང་དུ་མཚུངས་ལྡན་གྱིས་གཞན་མེད་དུ་མཚུངས་པ་དེ་ཞེས། ཨ་ནི་ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་བརྟགས་མིན་གྱི་འགོག་པ་ཐོབ་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་སེམས་བྱུང་ཟེར་བ། ད་འདི་ད་ལྟ་ང་ཚོ་གཞུང་གི་བསྟན་གཞི་གཙོ་བོ་བྱས་པའི་ད་གཟུངས་ཀྱི་མཚན་ཉིད་འདྲ་བ་ཞིག་རེད་འདུག་སོ་སོ་འདྲ་བ་ཞིག་འདུག་རེད་བ། དཔེར་ན་ང་ཚོ་གཟུངས་དེ་ལ་ས་ཡོད་ཆོག་གི་འདུག་ས། ཨ་ནི་རྩ་བའི་དངོས་བསྟན་གྱི་གཟུངས་གཅིག་བྱས་རེད་བ། རྩ་བའི་དངོས་བསྟན་གྱི་གཟུངས། རྩ་བའི་དངོས་བསྟན་གྱི་གཟུངས་དེ་ལ་གཟུགས་ཚོར་རིག་དགོས་རེད། དེ་ལ་སྦྱོར་བ་ཤིན་ཏུ་ཆེན་པོ་ཡན་ཆད་མ་གཏོགས་མེད་ཡོད་མ་རེད་བ། གཞུང་གི་བསྟན་གཞི་གཙོ་བོ་བྱས་པའི་གཟུངས་དེ་རྒྱལ་སྲས་ལོ་ཆེན་ནོ་ཞེས་བྱས་ན་སྦྱོར་བ་བཟོད་པ་ནི་ཡོད་རེད། གཞུང་གི་བསྟན་གཞི་གཙོ་བོ་བྱས་པའི་གཟུངས་དེ། ཡང་དེ་མ་ཡིན་པའི་གི་དེ་ནི་རྣམ་སྨིན་གྱི་གཟུངས། རྣམ་སྨིན་གྱི་གཟུངས་དེ་ལོ་མ་ཞུ་ནས་ཡོད་རེད། རྣམ་སྨིན་གྱི་གཟུངས་དེ་ལོ་མ་ཞུ་ནས་ཡོད་རེད། དེ་ཡིན་དུས་ཙང་ནི་ད་ལྟ་ནི་འདི་རང་དང་མཚུངས་ལྡན་གྱིས་གཞན་མེད་དུ་མཚུངས་པ་དེ་བཞིན་ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་བརྟགས་མིན་གྱི་འགོག་པ་ཐོབ་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་སེམས་བྱུང་ཟེར་ཡ་དེ། ཨ་ནི་ག་སོགས་རེད། གཞུང་གི་བསྟན་གཞི་གཙོ་བོ་བྱས་པའི། གཞུང་གི་བསྟན་གཞི་གཙོ་བོ་བྱས་པའི། གཞུང་གི་བསྟན་གཞི་གཙོ་བོ་བྱས་པའི་གཟུངས་ཀྱི་མཚན་ཉིད་རེད་འདུག་སོ་སོ་འདྲ་བ་ཞིག་དང་། ད་མཚན་ཉིད་ཟེར་འགྲིག་གི་རེད། གང་ལྟར་གཞུང་གི་བསྟན་གཞི་གཙོ་བོ་བྱས་པའི་གཟུངས་དེ། གཟུངས་དེ་གི་དོན་དག་ཞིག་རེད་གི་རེད་སོ་སོ་འདྲ་བ་ཞིག་འདུག་ཟེར་བ་ད་དེ་དུས་ཀྱི་བཞག་དགོས་རེད། དེ་རེད། འགྲེལ་ཆེན་ལས་ཟེར་རེད། གཟུགས་ཀྱི་རང་བཞིན་དྲན་པ་དང་ཤེས་རབ་སྟེ། ཨ་ནི་དྲན་པ་དང་ཤེས་རབ་ཁྱད་པར་ཅན་ལ་གཟུངས་ཞེས་བྱའོ་དེ་གསུངས་ད། ད་དབྱེ་བ་དེ་ལ་ག་རེ་ཡོད་རེད་པས་ཟེར་ན། བཟོད་པའི་གཟུངས། གཟུངས་སྔགས་ཀྱི་གཟུངས། ཚིག་གི་གཟུངས། དོན་གྱི་གཟུངས་བཞི་ཡོད་རེད། ད་དུང་བཟོད་པའི་གཟུངས་ཟེར་ན་འདི་འདྲ་རེད་ཤག་འདུག་ཁོ་མ་མཚན་ཉིད་མ་འདྲ་བའི་ག་ལ། ད་སོ་ཨ་ལ་སོགས་པ་ཡི་གེ་བཞི་ཉིད་ཀྱི་དོན་ལ་དཔྱོད་ནས། ཨ་ནི་ཆོས་ཐམས་ཅད་ཀྱི་སྒོ་སྟེ་ཞེས་ཡི་གེ་གཉིས་པོའི་སྟོང་པ་ཉིད་ཀྱི་དེ་བསྒོམས་པས་དེ་ལ་མི་སྐྲག་ཅིང་། ཨ་ནི་ལས་ཉོན་གྱི་དབང་གིས་ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་བརྟགས་མིན་གྱི་འགོག་པ་ཐོབ་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་སེམས་བྱུང་། དེ་ག་རེ་ཟེར་དགོས་རེད། བཟོད་པའི་གཟུངས་བྱས། གཟུངས་སྔགས་གཟུངས། གཉིས་པའི་ངོ་བོ་ཡོད་དེ། ཡི་གེ་གནས་ལུགས་རྟོགས་པའི་སྟོབས་ཀྱིས། སྡིག་པ་ཞི་བ་ལ་སོགས་པ་གཞན་སྐྱོབ་པར་ནུས་པའི་སྔགས་འཛོམས་ནས་ཞེས། ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་བརྟགས་མིན་གྱི་འགོག་པ་ཐོབ་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་སེམས་བྱུང་དེ། གཟུངས་སྔགས་ཀྱི་གཟུངས་བྱས་རེད་བ། གསུམ་པ་དེ། གསུང་རབ་ཀྱི་དོན་བསྐལ་པའི་བར་དུ། གསུང་རབ་ཀྱི་ཚིག་བསྐལ་པའི་བར་དུ་མི་བརྗེད་པར་འཛིན་ནས་ཞེས། ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་བརྟགས་མིན་གྱི་འགོག་པ་ཐོབ་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་སེམས་བྱུང་དེ། ཨ་ནི་ཚིག་གི་གཟུངས་བྱས། བཞི་པ། གསུང་རབ་ཀྱི་དོན་བསྐལ་པའི་བར་དུ་མི་བརྗེད་པར་འཛིན་ནས་ཞེས། ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་བརྟགས་མིན་གྱི་འགོག་པ་ཐོབ་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་སེམས་བྱུང་དེ། ཨ་ནི་ག་རེ་ཟེར་དགོས་རེད། ལ། དོན་གྱི་གཟུངས་རེད་པས། འོང་དེ་རེད། དོན་གྱི་གཟུངས་ཟེར། འོ་ད་དེ་འདྲའི་ཟེར་ས་རེད། དེ་ཟེར་དུས་ཙ་ནི་ད་དང་པོ་ངན་ལ་རེད་བ། གཟུངས་ཟེར་ཡས་ཀྱི་དོན་དག་དེ་དེ་ཟེར་བ། ད་འདི་ནང་དུ། གཟུངས་དང་། གཟུངས་དང་གཟུངས་ཀྱི་སྒོ་འགལ་ཞེས། གཟུངས་ངོ་མ་དེ། ད་སེམས་ལ་བཞག་དགོས་རེད། ད་སེམས་ཟེར་ན་མི་འདུག་ནང་གི་དྲན་པ་དང་ཤེས་རབ་ལྟར། ད་གཟུངས་ཀྱི་སྒོ་ཟེར་གྱི་སྐབས་ལ་དེ་ནི་ང་ཚོ་ སྔགས་ཀྱི་ཡི་གེ་དེ་རེད། ང་ཚོ་གྲངས་དེ་སྔགས་ཀྱི་ཡི་གེ་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྒྲུབ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་སྒྲུབ་ན། སྔགས་ཀྱི་ཡི་གེ་དེ་གཟུངས་ཀྱི་སྒོ་རེད། དེ་རེད། གཟུངས་དང་གཟུགས་ཀྱི་སྒོ་འགལ་ཞེས། གཟུངས་ཀྱི་སྒོ་ཞེས་པ་སྔགས་ཀྱི་ཡི་གེ་ལ་འཇུག་ཅེས། སྔགས་ཀྱི་ཡི་གེ་ནང་ན་གཟུངས་ཀྱི་སྒོ་ཡིན་གྱི་གཟུགས་དངོས་མིན་ལ། གཟུགས་དངོས་ལ་ག་རེ་དགོས་རེད་ཟེར་ན་དྲན་པ་དང་ཤེས་རབ་ལ་བཞག་དགོས་རེད་ཟེར། དེ་རེད། དཔེར་ན་ཆ་བཞག་ན་གཟུངས་ཟེར་དེ། གཟུངས་ཟེར་དེ་ག་བ་ཟ་ཞིག་ཟེར་ན་སོ་གཟུངས་ཟེར་དེ། དོན་དག་དེ་ག་འདྲ་གོ་དགོས་རེད་ཟེར་ན། དང་པོ་ངེད་ལ་ག་བ་ཟ་ཞིག་ཟེར་ན་ཡོད་གཟུངས་ཟེར་འདི་ག་རེ་གོ་ཟེར་ན་དེ། ཨ་ནི་ཁོ། མི་བརྗེད་པར་འཛིན་མཁན་ཅིག་ལ། བརྗེད་མི་ཐུབ་པ་ཅིག་ནས་འཛིན་བསྡད་མཁན་ཅིག་ལ། ཡང་མིན་ན་དོན་དག་འཛིན་བསྡད་མཁན་ཅིག་ལ། བརྗེད་མི་ཐུབ་པར་འཛིན་བསྡད་མཁན་ཅིག་བསམ་བློ་བཏང་ན། བརྗེད་མི་ཐུབ་པར་བཟུང་བསྡད་མཁན་ཅིག་ལ་བསམ་བློ་བཏང་ན་དྲན་པ། དོན་དག་དེ་ཕ་གི་རེད་བ། སེམས་ལ་བརྟན་པོ་འཛིན་བསྡད་མཁན་ཅིག་ལ་བསམ་བློ་བཏང་ན་ཤེས་རབ། དེ་སྲིད་ཀྱི་གཟུངས་ངོ་མ་དེ་ག་རེ་ཆགས་འདུག་ཟེར་ན་ཤེས་པ་རེད། ང་ཚོ་ངོ་ནི་གཟུངས་ངོ་མ་དེ་ཤེས་པ་དེ་རེད། དྲན་པ་དང་ཤེས་རབ་དེ་རེད། དེ་དངོས་གནས་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི་དེ་ལ་བས། ཨ་ནི། ཁ་ཤས་ཀྱིས་གཟུངས་ཟེར་དེ་འདྲ་དེ། འཛིན་པ། བཟུང་བ་ཟེར་གཟུངས་དེ། ད་དེ་ཁོ་བྱ་བའི་ཚིག་ཅིག་རེད་བ། ཨ་ནི་དེ་ཁོ་མིང་བཟོ་དུས་སྐབས་ལ་ཡང་འཇུག་ས་དེ་བཏགས་པ་རེད་ཟེར་འདི་གསུངས་ནས་གཅིག་ཡང་དེ་འདྲ་མ་རེད་ཟེར། ཁོ་བཟུང་ཡག་དེ་ཕལ། བཟུང་ཡག་དེ་ཕལ་པ་བཟུང་བ་མ་ཡིན་པ། བཟུང་གཞི་དེ་ཁྱད་པར་ཅན་གྱི་བཟུང་བ་ཡིན་ཙང་ནི། དེ་འདྲའི་དེར་ཡོངས་རྫོགས་ལ་ཡང་འཇུག་གི་ནུས་པ་སྟོན་ས་དེ། དེ་སྲིད་དོན་དག་གཟུངས་ངོ་མ་དེ་ག་རེ་བཞག་དགོས་རེད་ཟེར་ན་དྲན་པ་དང་ཤེས་རབ་ལ་བཞག་དགོས། དེ་ལ་གཟུངས་ཀྱི་དོན་དག་དེ། དྲན་པས་མི་བརྗེད་པ་ཡུན་རིང་པོ་སེམས་ལ་ཉར་ནས་བཟུང་གི་ཡོད་པ་དང་། ཤེས་རབ་ཀྱིས་ཕ་གི་ཡིད་ལ་བརྟན་པོ་འཛིན་གྱི་ཡོད་པ་དེའི་ཆ་ནས་གཟུངས་རེད་བ། ཨོ་དེ་འདྲ་ཡིན་ས་རེད། གཟུངས་ངོ་མ་དེ་དྲན་པ་དང་ཤེས་རབ་ལ་བཞག་ད་གསང་སྔགས་ཟེར་ཡའི་དོན་དག་དེ། དེ་ནི་སྔགས་ཀྱི་ཡི་གེ་དེ་རེད། ང་ཚོ་དཔེར་ན་སྔགས་ཡིག་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་སྔགས་ཡིག་འདོན་དེ། སྔགས་དེ་སྔགས་ཀྱི་ཡི་གེ་དེ་གསང་སྔགས་རེད། གསང་སྔགས། གསང་སྔགས་ཀྱི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། ད་ག་རང་ཁོ་ཚིག་ཁོ་རང་རང་ལ་གོ་ཆོད་རེད། གསང་སྔགས། གསང་སྔགས་དེ་ཚོ་ག་རེ་དོན་ཅི་རེད་ཟེར་ན་གཟུངས་ཀྱི་སྒོ་ནས་དོན་ཅི་རེད་ཟེར། ད་གསང་སྔགས་ཟེར་དུས་ད་ནང་ང་ཚོ་འདི་ཁ་ཐུག་གསང་སྔགས་ཟེར་བ། གསང་སྔགས་ཟེར་དུས་དོན་དག་མང་པོར་གོ་རྒྱུ་ཡོད་རེད་ད། ད་རེས་ང་ཚོ་གི་གསང་སྔགས་ཀྱི་གཟུངས་ཟེར་ཡས་ཀྱི་དེ་ནི་གསང་སྔགས་དེ་ག་རེར་གོ་དགོས་རེད་ཟེར་ན། ཨ་ནི་ག་རེ་གོ་དགོས་ཟེར་ན་དེ་ནི་ང་ཚོ་སྔགས་ཀྱི་ཡི་གེ་དེར་གོ་དགོས་རེད་ཟེར་བ་རེད། གསང་སྔགས་ཀྱི་གཟུངས་ཟེར་གསང་སྔགས་ཅིག་ཡོད། འོ་དེ་སྔགས་ཀྱི་ཡི་གེ་ཅི་ན། ང་ཚོ་གསང་སྔགས་ཞེས་པའི་དོན་དག་དེ། ཨ་ནི། མེ་ན་ཏུ་ར། མེ་ན་ཏུ་ར་ཟེར་ཡས་དེ། ཡིད་སྐྱོབ་པ། ཡིད་སྐྱོབ་པ། ཡིད་པ་སྐྱོབ་པ། ཡིད་སྐྱོབ་པ་ཟེར་དུས་སྐབས་དེ་ནི་ང་ཚོ་ནང་ཆོས་དེ། མདོ་དང་སྔགས་ཟེར་དུས་སྐབས་ང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡས་ཀྱི་གསང་སྔགས་དེ། དེ་ནི་ག་འདྲ་ཞིག་གོ་དགོས་ཟེར་ན་དེ་ནི་ཡིད་ཐ་མལ་པའི་རྣམ་ཤེས་ལས་སྐྱོབ་པ། ད་དེ་དཔེ་ཚད་མཐོ་ཤོས་དེ་རེད་བ་ད། ཡིད་ཐ་མལ་པའི་རྣམ་ཤེས་ལས་སྐྱོབ་པ། ཨ་ནི་ཡང་ད་དེ་དོན་དག་དེ་མ་འགྲོ་ཞིག་བག་འོང་དུས་སྐབས་ལ་དཔེར་ན། ག་རེ་ཟེར་དགོས་རེད། ང་ཚོ་ཅིག་ཐེག་ཆེན་གྱི་ལམ་འདྲ་པོ་ཅིག་ལ་བསམ་བློ་བཏང་ན། ཡིད་ད་ནི་ག་རེ་ཟེར་སྲིད་ཞིའི་འཇིགས་པ་ལས་སྐྱོབ་པ། ཨ་ནི་ཡིད་འཁོར་བ་ལས་སྐྱོབ་པ། ཨ་ནི་ཡིད་ངན་འགྲོའི་སྡུག་བསྔལ་ལས་སྐྱོབ་པ། རེད་བ། དེ་སྲིད་འོང་དུས་སྐབས་ལ་གསང་སྔགས་ཟེར་གྱི་དེ་འདྲའི་གོ་རྒྱུ་ཡོད་རེད། དེ་འདྲའི་བསམ་བློ་བཏང་ན། ཨ་ནི་ང་ཚོ་ད་ལྟ་དཔེ། ཉན་ཐོས་ཀྱི་ཐ་ཤལ་ཡོངས་རྫོགས་གསང་སྔགས་ལ་བཞག་ཆོག་རེད། རང་རྒྱལ་གྱི་ཐ་ཤལ་ཡོངས་རྫོགས་གསང་སྔགས་ལ་བཞག་ཆོག་རེད། ཐེག་ཆེན་གྱི་ཐ་ཤལ་ཡོངས་རྫོགས་གསང་སྔགས་ལ་བཞག་ཆོག་རེད། མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཀྱི་ལམ་ཡོངས་སུ་རྫོགས་པ་གསང་སྔགས་དེ་སྐོར་གསང་སྔགས་ལ་ཡ་ལག་ཡོད་རེད་བ། དེ་གསུང་གི་ཡོད་རེད། དེ་འདི་རྩ་ནས་ཡང་རྫོགས་རྫོགས་ལ་དེ་ནི་དཔེ། གསང་སྔགས་ཟེར་དུས་སྐབས་ལ་རེད་བ། མེ་ན་ཏུ་ར་ཟེར་དུས་སྐབས་ལ། མེ་ན་གིས་ཨ་ནི་ཤེས་རབ་སྟོན་པ་དང་ཟེར། ཏུ་ར་ཟེར་སྐྱོབ་པའི་དོན་དག་དེ་གིས་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་ལ་སྦྱར་ནས་མཐར་ཕྱིན་གཉིས་ལ་སྟོན་ས་དེ་འདྲ་ཡོད་རེད། ད་ད་ནང་ང་ཚོ་འདི་ཤེས་དགོས་མ་རེད། ད་ནི་འདི་ག་རེ་ཤེས་དགོས་རེད་ཟེར་ན། འདི་ཁ་ཐུག་ག་རེ་བཤད་དེ་དགོས་རེད་ཟེར་ན་གཙོ་བོ་དེ། གསང་སྔགས་ཀྱི་གཟུགས་ཤེས་པའི་གསང་སྔགས་དེ་རེད། གསང་སྔགས་ཀྱི་གཟུགས་ཤེས་པའི་གསང་སྔགས་དེ་དང་། གཟུགས་ཀྱི་སྒོ་གཉིས་དོན་གཅིག་རེད། གསང་སྔགས་ཀྱི་གཟུགས་ཤེས་པའི་གསང་སྔགས་དེ། ཨ་ནི་སྔགས་ཀྱི་ཡི་གེ་དེར་གོ་དགོས་ཟེར། ད་སྔགས་ཀྱི་ཡི་གེ་དེར། རེད་བ། དཔེར་ན་ང་ཚོ་ཕ་གི། ཨ་ནི་ཤེས་རབ་སྙིང་པོ་ནི་རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མ་ཉམས་པ་དང་ཉམས་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་སྔགས་དེ་ག་འདི་རེད། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་སྔགས་ཀྱི་ཡི་གེ་དེ་རེད། དེ་ཟེར་ཡོང་དུས་ག་ལ་སྔགས་ཡིག་ཁོ་རང་ག་རེ་ཟེར་ད། དེ་གསང་སྔགས་ཀྱི་གཟུགས་ཤེས་པའི་གསང་སྔགས་དེ་རེད། འོ་དེ་རེད། ད་ནི་ངས་ལབ་ཡ་དེ་ཁྱོད་ཚོ་ལ་ད་འགྲེལ་བཤད་ད་ལྟ་ཞུ་ཐུབ་ཡ་དེ། དེ་ནས་གསང་སྔགས་ཀྱི་གཟུགས་ཤེས་པའི་གསང་སྔགས་བྱས་འདུག་འོ་དེ་གསང་སྔགས་ཀྱི་གཟུངས་ཟེར་ཡ་དེ་གསང་སྔགས་དེ་སྔགས་ཀྱི་ཡི་གེ་དེར་གོ་དགོས་ཟེར་བ་རེད་ད། མ་གཏོགས་སྤྱིར་བཏང་གི་གསང་སྔགས་ཟེར་དེ་རྒྱ་ཆེན་པོ་འདུག་དེ་ཟབ་མོ་ཆགས་རྒྱུ་རེད། དེ་ལས་ཡི་གེ་ཡིན་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཁོ་བཀའ་བབས་ཀྱི་དེ་ནི་ཁོ་དོན་དག་འདྲ་མི་འདྲའི་ཐོག་ནས་བཤད་རྒྱུ་ཡོད་པ་ཆགས་འདུག་འོ་ཡ། ད་འདི་གསང་སྔགས་དང་གཟུགས་ཀྱི་སྒོ་གཉིས་དོན་གཅིག་ཡིན་ཟེར་ཡ་དེ་ད་ནི་ངའི་དཔེ་ཆ་ནང་བྲིས་དེ་རེད། སྔགས་ད་ཁོ་ན། སྔགས་ཀྱི་ཡི་གེ་དེ་ལ་གཟུངས་ཟེར་གྱི་འདུག་ང་ཚོ་ནམ་རྒྱུན་གཟུངས་ཟེར་དུས། སྔགས་ཀྱི་ཡི་གེ་ལ་གཟུངས་ཟེར་གྱི་འདུག་སྔགས་ཀྱི་ཡི་གེ་དེ་ལ་གཟུངས་ཞེས་བརྗོད་པ་དེ་ག་རེ་རེད་ཟེར་ན། ང་ཚོ་ནམ་རྒྱུན་གཟུངས་སྔགས་ཡི་གེ་དྲུག་མ་ཟེར་དུས་ག་ལ། དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྤྱན་རས་གཟིགས་ཀྱི་གཟུངས་སྔགས་དེ་ལ་གཟུངས་ཟེར་གྱི་འདུག་ཟེར་ན། དེ་གཟུངས་ཟེར་ཡ་དེ་དེ་ནི་རྗེ་ཙོང་ཁ་པ་ཆེན་པོས། སྔགས་ཀྱི་ཡི་གེ་རྣམས་ལ་གཟུངས་ཞེས་བརྗོད་པ་ན། རྒྱུ་མིང་འབྲས་ལ་བཏགས་པའང་། ཡུལ་ལ་ཡུལ་ཅན་གྱི་མིང་གིས་བཏགས་པ་རྗེ་ཙོང་ཁ་པ་ཆེན་པོས་ལེགས་བཤད་གསེར་ཕྲེང་ལས་གསུངས་ཟེར། རྒྱུ་མིང་འབྲས་ལ་བཏགས་ཟེར་དེ་དེ་རེད། རྒྱུ་མིང་འབྲས་ལ་བཏགས་ཟེར་དེ། སྔགས་ཀྱི་ཡི་གེ་དེ་ལ་གཟུངས་ཟེར་ཡ་དེ། རྒྱུ་མིང་འབྲས་ལ་བཏགས་པ་དེ་དངོས་གནས་རེད། རྒྱུ་མིང་འབྲས་ལ་བཏགས་པ་རེད་ཟེར་དེ་ག་འདྲས་རྒྱུ་མིང་འབྲས་ལ་བཏགས་པ་རེད་ཟེར་དེ། གཟུངས་ངོ་མ་དེ་ག་རེ་ཆགས་འདུག་རེད་ཟེར་ན། ནང་ལོགས་ཀྱི་དྲན་པ་དང་ཤེས་རབ་ཁྱད་པར་ཅན་དེ་རེད། ད་དྲན་པ་དང་ཤེས་རབ་ཁྱད་པར་ཅན་དེ་དཔེར་ན་ད་ནི་ང་ཚོ་དཔེར་ན་ཆ་བཞག་ན། དེ་ནི་ཟད་པའི་གཟུངས་དང་གསང་སྔགས་ཀྱི་གཟུངས་སླེབས་འོ་དེ། གསང་སྔགས་ཀྱི་གཟུངས་དེ་ཐོབ་སོང་ན་ག་རེ་ཐོབ་ཀྱི་རེད་ཟེར་ན། གསང་སྔགས་ཀྱི་གཟུངས་དེ་ཐོབ་ཀྱི་རེད་བ། གསང་སྔགས་ཀྱི་གཟུངས་དེ་ཐོབ་ད་སོང་ན། དེ། དཔེ་གཞུ་ལོ་ཟད་པ་ཡན་ཆད་དུ་ཐོབ་པའི་གཟུངས་ཁྱད་པར་ཅན་དེ་རེད་ད། དྲན་པ་དང་ཤེས་རབ་ཁྱད་པར་གྱི་དེ་རེད་ད། དེ་ཐོབ་སོང་ན་དེ་ནི་སོ་སོ་གི་སྔགས་གསར་པ་རྩོམ་ཆོག་རེད་ཟེར། རང་ཉིད་ཀྱི་དཔེ་སྔགས་ཡིག་སྔགས་ཚིག་གསར་པ་རྩོམ་ཆོག་རེད། དཔེར་ན་ང་ཚོ་སོ་སོ་རང་གི་སྔགས་ཚིག་གསར་པ་རྩོམ་ཆོག་སྔགས་ཚིག་གསར་པ་རྩོམ་ནས་མི་གཞན་པ་ལ་འདོན་བྱས་པ་ཡིན་ན་དངོས་གནས་ཕན་གོ་ད། ཅིག་མི་དང་མི་མ་ཡིན་པའི་བར་ཆད་ཞི་ཐུབ་ཀྱི་ཡོད་རེད། ཕྱི་རོལ་གྱི་དེ་ནི་འབྱུང་བ་འཁྲུགས་པ་ལ་སོགས་པའི་དེ་འདྲའི་གི་གནོད་པ་ཞི་ཐུབ་ཀྱི་ཡོད་རེད། དགྲ་དང་བགེགས་ཀྱི་གནོད་པ་ཞི་ཐུབ་ཀྱི་ཡོད་རེད། ལུས་པོ་ལ་ན་ཚ་འདྲ་པོ་དེ་འདྲ་ཡོད་ན། ལུས་པོ་ལ་ན་ཚ་འདྲ་པོ་དེ་འདྲ་ཡོད་ན་ག་རེ་ཟེར་རེད་ད། ལུས་པོ་ལ་ན་ཚ་འདྲ་པོ་དེ་འདྲ་ཡོད་ན་དེ་ནི་དེ་གི་ཕན་གོ་རེད་ད། ན་ཚ་འདྲ་པོ་དེ་འདྲ་ཡིན་དེ་ཕན་གོ་རེད། རྨ་འདྲ་པོ་དེ་འདྲ་དོན་སོང་ན་ད་ང་ལ་སྔགས་ཤིག་རྒྱག་རོགས་ཟེར་ར། ད་དེ་ཚང་རྒྱག་དགོས་ཟེར་ད། ག་ཡི་གེ་མེད་པ་བྱས་ནས་སོ་སོར་གང་གང་འགྲོ་གི་ཡ་མ་གོ་བ་བྱས་ནས་ནི། ག་སོ་དེ། ཞེ་ཕུ་འདྲ་སྣང་བ་ཡིན་ན་ག་འདྲ་ཡིན་ན་ད་ཕན་གི་ཡོད་ན་མེད་ན་ཀུན་གྱི་ཧ་མི་གོ་ད། དེ་ཡི་དེ་རྩ་ནས་བྱས་ཙང་། དེ་འདྲའི་གི་སོ་སོ་རང་གི་དེ་ལྟ་གཟུངས་སྔགས་གསར་པ་བྲིས་ནས་སོ་སོ་རང་གི་མཛད་ཅིག་བརྩམས་བྱས། དེ་འདོན་བྱས་པ་ཡིན་ན། ད་དེ་ལ་ནུས་པ་ཁྱད་པར་ཅན་ཞིག་ཐོན་གྱི་ཡོད་རེད། དེ་ནུས་པ་ཐོན་ཡོང་དུས་དེ་འདྲའི་གི་སྔགས་ཡིག་ཅིག་འདུག་བ། དེ་འདྲའི་གི་སྔགས་ཡིག་དེ་ད་གིན་རང་རྒྱུད་ལ་ཡོད་པའི་ཨ་ནི་གཟུངས་ནུས་པ་ཁྱད་པར་ཅན་དེ་གི་ནུས་པ་ལ་བརྟེན་ནས་བྱུང་བའི་གི་སྔགས་ཚིག་དེ་ཡི་རྩ་ནས་དེ་འབྲས་བུ་རེད་བ། སོ་སོ་རང་རྒྱུད་ལ་ཡོད་པའི་དེ་ནི་གཟུངས་ཀྱི་རང་རྒྱུད་ལ་ཡོད་པའི་རྟོགས་པ་ཁྱད་པར་ཅན་དེ་ག་རེ་ཆགས་འདུག་རེད་ཟེར་ན་གཟུངས་ངོ་མ་ཆགས་འདུག་རེད་བ། རྒྱུ་དེ་གི་མིང་དེ་ཨ་ནི་འབྲས་བུ། ཨ་ནི་ག་རེ་ཟེར་ཡི་གེ་དེ་ལ་བཏགས་པ་ཡི་རྩ་ནས་ཁོ། འདི་ང་ཚོ་རྣམས་ཀྱི་ཡི་གེ་ལ་རྫོང་ཚོར་གཟུངས་ཟེར་ཟེར་དེ་ཡ་དེ་ག་རེ་ཟེར་ན། རྒྱུ་མིང་འབྲས་ལ་བཏགས་པ་རེད། བཏགས་མིང་རེད་ཟེར་དུ་བྱས་པ་ཡིན་ན་རྒྱུ་མིང་འབྲས་ལ་བཏགས་པ་རེད། ཡང་ན་ཡུལ་ལ་ཡུལ་ཅན་གྱི་མིང་གིས་བཏགས་པ་རེད། ཡུལ་ལ་ཡུལ་ཅན་གྱི་མིང་གིས་བཏགས་པ་རེད། ང་ཚོ་དེ་དྲན་པ་དང་ཤེས་རབ་ཁྱད་པར་ཅན་དེ། ཨ་ནི་སྔགས་ཀྱི་ཡི་གེ་ཡུལ་དུ་བྱེད་མཁན་དེ་བྱས། སྔགས་ཀྱི་ཡི་གེ་དེ་ཨ་ནི་དྲན་པ་དང་ཤེས་རབ་ཁྱད་པར་ཅན་གྱི་ཡུལ་ཡིན་ཙང་། དེ་ནི་ཡུལ་ལ་ཡུལ་ཅན་གྱི་མིང་གིས་བཏགས་པ་རེད། ཡུལ་ལ་ཡུལ་ཅན་གྱི་མིང་གིས་བཏགས་པ་རེད་ཟེར་ནས། ཨོ་དེ་ཟེར་བ་ད། ད་ངས་འདི་རུ་སྐད་ཆ་བཤད་དེ། པཎ་ཆེན་ཐུགས་རྗེ་ཆེན་པོས་ཕར་ཕྱིན་སྤྱི་ཏི་ལས་རང་དང་མཚུངས་ལྡན་གྱི་ཞི་གནས་དང་མཚུངས་པ་ལྡན་ཞིང་། ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་བརྟགས་མིན་གྱི་འགོག་པ་ཐོབ་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལུས་གཟུགས་ཀྱི་ཁྱད་པར་ཅན་དེ་གཟུགས་ཀྱི་ངོ་བོར་འཇོག་པ་ན། གཞུང་གི་སྐད་གཞི་གཙོ་བོ་བྱས་པའི་གཟུགས་ཀྱི་རང་བཞིན་ཡིན་པ་ནི་མཐའ་དཔྱོད་དུ་སྦྱར་ན་ཤེས་ནུས། པཎ་ཆེན་གྱི་མཐའ་དཔྱོད་ལ་དེ་གསུངས། ད་དེ་ཡང་དེ་ནི་རྣམ་བཤད་དང་གསེར་ཕྲེང་གཉིས་མི་འདྲ་བ་རེད། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་བྱས་པ་ཡིན་ན། གཞུང་གི་རྟེན་གཞི་གཙོ་བོ་གཅིག་པའི་གཟུངས་དེ་ལ་ག་རེ་ཡོད་རེད་ཟེར་ན། གཞུང་ལ་བཟོད་པ་ནི་དགོས་མ་རེད། བཟོད་པ་མ་ཐོབ་པའི་སྔ་རོལ་ནས་འདུག་བཟོད་པ་ཐོབ་པའི་རྗེས་ཀ་ནས་འདུག་བཟོད་པ་མ་ཐོབ་པའི་སྔ་རོལ་ནས་གཞུང་ལོ་དྲོད་རྩེ་གི་གནས་སྐབས་ནས་ཕལ་ཆེར་ཡོད་ས་རེད། གཞུང་གི་རྟེན་གཞི་གཙོ་བོ་གཅིག་པའི་གཟུངས་དེ། ཡིན་ན་ཡང་རྒྱལ་སྲས་ཐུགས་རྗེ་ཆེན་པོའི་རྣམ་བཤད་དང་། པཎ་ཆེན་གྱི་མཐའ་དཔྱོད་བྱས་པ་ཡིན་ན་གཞུང་གི་རྟེན་གཞི་གཙོ་བོ་གཅིག་པའི་གཟུངས་དེ། གཞུང་གི་རྟེན་གཞི་གཙོ་བོ་གཅིག་པའི་གཟུངས་དེ། ཨ་ནི་གཞུང་ལོ་བཟོད་པ་ནས་ཡོད་གསུངས་པ་རེད། ཡང་ད་དེ་འདྲའི་འདྲ་པོ་བྱས་ཤག་དེ་འདྲའི་ཅིག་དེ་ནས་ད་ལྟ་འདི་ཞུ་ཡ་ཅིག་ཡོད་རེད། དེ་ད་ལྟ་ང་ཚོ་བཟོད་པའི་གཟུངས་ཀྱི་མཚན་ཉིད་བཞག་དུས་སྐབས་ལ་རེད་བ། བཟོད་པའི་གཟུངས་ཀྱི་མཚན་ཉིད་བཞག་དུས། བཟོད་པའི་གཟུངས་ཀྱི་མཚན་ཉིད་བཞག་དུས་སྐབས་ལ། ཨ་ལ་སོགས་པ་ཡི་གེ་གཞན་གཉིས་ཟེར་འདུག་བ། དེ་ཨ་ལ་སོགས་པའི་ཡི་གེ་གཞན་གཉིས་དེ་ངས་དེ་ནང་ཡོད། ཁྱོད་རང་ཚོ་ཕར་འགྲོ་ནས་དེ་ལྟ་རོགས་བྱེད་ཨ། ད་ངས་དེ་ནང་ག་རེ་ཟ། ངས་མདོ་མ་རྗེ་ཆེན་མོ་བྲིས་ཡོད། ང་ཚོ་སྔས་མ་སོང་ཚོ་ལྟ་དུས་ཙ་ནས། འདི་དཔེ་ཆ་དེ་ཐོག་ནས་ང་ཨ་ལ་སོགས་པ་ཡི་གེ་གཞན་གཉིས་དེ་གསུང་ས་དེ། དེ་རྗེ་ཡབ་སྲས་གསུམ་གྱི་གསུང་ནང་ལ་ཡོད་མ་རེད། གདན་ས་གྲྭ་ཚང་དྲུག་གི་ཡིག་ཆ་ནང་ཁྱོན་ཡོད་མ་རེད་དེ། སྔས་མ་ང་ཚོ་རག་གི་ཡོད་མ་རེད་ད། རྗེས་སུ་ད་རྗེས་མ་རྗེས་མ་ངས་འདི་དཔེ་ཆ་འདི་བྲིས་ཚར་བའི་རྗེས་ལ། ངས་ག་ནས་མཐོང་སོང་ཟེར་ན་དཔེ་ཆ་དེ་ད་ང་ཚོ་སོག་པོ་གི་ད་ང་ཚོ་ཕྱག་མཁར་བསྟན་པའི་སྒྲོན་མེ་གི་ནི་འགྲེལ་པ་དེ་སྲིད་ཀྱི་མཆན་འདི་འདི་ཅིག་ཡོད་རེད། འགྲེལ་པ་དེ་སྲིད་ཀྱི་མཆན་འདི་འདི་ཅིག་ཡོད་རེད། དེའི་ནང་ལ་ད་སྔགས་ཀྱི་ཡི་གེ་གཞན་གཉིས་གྲངས་དེ་སྲིད་ཅིག་མཐོང་སོང་། དེ་ནས་ང་ཚོ་སྔས་མ་ཉན་ཆུང་ནང་མཐོང་སོང་། ཉན་ཆུང་ནང་ད་དེ་དུས་ཉན་ཆུང་ཀློག་ཡ་བསོད་ནམས་གོ་ཡོད་མ་རེད། ཐེངས་གཅིག་གྲྭ་ཚང་ཡིན་ས་ཡོད་པའི་ཞིག་ཅིག་ནང་ལ། བཀའ་འགྱུར་ཉོ་ཚོང་ཅིག་ཁ་ལ། ཉན་ཁྲི་ཅིག་ལག་པ་ན་རེད། ཉན་ཁྲི་དེ་ནང་ལ་ད་དེ་འདི་ཁ་ཐུག་དེ་གཟུངས་ཚུལ་ལ་ཁ་ཐུག་ཁྱེར་ཏེ་འདུག་ཨ། དེ་ནས་ཨ་ལ་སོགས་པའི་ཡི་གེ་གཞན་གཉིས་ཀྱི་དེ་དེ་གསལ་པོ་ཞེ་པོ་ཞིག་འདུག་རེད་བ། འདི་མཐོང་ཡོང་དུས་ཙ་ནས་ཨ་ནི་སྔས་མ་ང་ཚོ་མ་རག་རོགས་དཔེ་སེམས་ལ་དགའ་པོ་འདྲ་བོ་རེད། དེ་བཀའ་དེ་ཙམ་ལ་དགའ་བའི་ཚོར་བ་འདྲ་བོ་དཔེ་སྐྱེས་སོང་བ་དེ་དེ། གྲྭ་ཚང་ཐེག་ཆེན་ཉན་བཀའ་འགྱུར་ཉོ་ཚོང་ཅིག་ལ། འདི་སྔས་ནས་ང་ཚོ་ད་ཨ་ལ་སོགས་པ་ཡི་གེ་གཞན་གཉིས་དེ་ཁྱོན་ནས་ཧ་གོ་གི་མ་ད། ཡི་གེ་གཞན་གཉིས་དེ་ག་ཚོད་གྲངས་ཀ་ག་འདྲ་རྒྱག་དགོས་ཡོད། ག་བ་ཡིན་ན་གཅིག་གི་ནང་ལ་རྒྱལ་སྲས་རིན་པོ་ཆེའི་རྣམ་བཤད་རེད་བས། རྣམ་བཤད་རེད། སེམས་བསྐྱེད་རེད། ཨ་ར་པ་ཙ་ན་ལ་སོགས་པ་ཡི་གེ་གཞན་གཉིས་ཟེར་གཅིག་ཡོད་རེད་ད། ཨ་ར་པ་ཙ་ན་ལ་སོགས་པའི་ཡི་གེ་གཞན་གཉིས་ཟེར་ད་ག་འདྲའི་འདྲ་པོ་ཅིག་ཡིན་ནའང་སོ་སོ་འདྲ་པོ་ཅིག་ད་ཡི་གེ་གཞན་གཉིས་དེ་ད་འདི་ནས་ཡོད་རེད། ཡིན་ན་ཡང་ང་རང་ཚོ་ཉན་ཁྲི་ནང་ལ་ཕར་ལྟ་དུས། ཉན་ཁྲི་ནང་ལ་ལྟ་དུས། ཉན་ཁྲི་ནང་ལ་ཕར་ལྟ་དུས་སྐབས་ལ་ཡི་གེ་དེ་ཞེ་ས་ཡོད་པའི་བཟོ་འདྲ་ཞིག་འདུག་ཡི་གེ་ཞེ་ས་ཡོད་པའི་བཟོ་འདྲ་ཞིག་འདུག་ད་ཚིག་དེ་དཔེ་རེ་རེ་རེ་ལ་ཁོ་དེ་ནི་ག་སོ་རེད། ཡི་གེ་རང་བཞིན་མེད་པར་འགྲོ་ཡོད་རེད། དེ་མི་སྲིད་ཀྱི་གནད་འགག་ཅིག་ཡིན་ས་རེད། རེད་བ། ཚོགས་དྲུག་དེ་ནི། སྡེ་དགེ་བཀའ་འགྱུར་ཡིན་ན་ཨ་ནི། དེ་ཡོད་རེད། སྡེ་དགེ་བཀའ་འགྱུར་ཡིན་ན། ཉན་ཁྲི་གི་པོད་ཀ་པ་དེ་ཟེར་རུང་། ཨོ་དེ་ནང་ད་དེ་ཤོག་གྲངས་བཅས་པ་འདི་ནང་འདུག་བ། ཨོ་དེ་རེད། ད་འདི་ནང་ལ་དེ་ནི་མ་རྒྱག་དུས་ག་རེ་ཡོད་རེད། ཨ་ར་པ་ཙ་ན་ལ་མདའ། མདའ་ཟེར་དུས་ག་ལ་མདའ་འོག་ལ་དེ་ནི་དགའ་ཆུ་ཡོད་ངེས་དེ། ཨ་ནི་བ། ཏ་ལོ་ཊ་ས་བ། དེ་བ་དེ་ཐེངས་མ་གཉིས་སླེབས་ཀྱི་འདུག་དེ་ནས་ཏ་རེད། ཡ་རེད། ས་ཏ་བཏགས་སྟ་ཟེར་དེ་གཅིག་རེད། ཀ་རེད། ས་མ་ག་དྷ་ཛ་ཤ་མདའ། མདའ་ད་མདའ། དེ་ནས་ཡོན་ཆུ་ཤ་དེ་གཉིས་ཡོད་རེད། གཅིག་དེ་དགའ་ཆུ་ཡོད་ངེས་དེ་གཅིག་གཅིག་དེ་དགའ་ཆུ་མེད་ངེས་བྱས། ཨ་ནི་ཁ་བྱས། ཀ་ལོག་ཆ་བྱས། ཀ་ཁ་ལ་ཆ་ཟེར་ཆོག་ལ། ཨ་ནི་ཡང་ཏ་དེ་ལ་ས་ཏ་གཉིས་སླེབས་ཀྱི་འདུག་མགོ་ཅན་ས་ཡོན་ཆུ་གི་ཏ་གཉིས་སླེབས་ཀྱི་འདུག་དེ་གཅིག་བྱས། དེ་ནས་ཛ་བྱས། དེ་ནས་ག་སོ་རེད། ར་མགོ་ཅན་གྱི་ཏ་གཅིག་ཧ་བ་ཧ་བཏགས་བྷ། ཨ་ནི་མ་ས་མ་བཏགས་སྨ། དེ་ནས་ཧ་ལ་བ་ཟུར་ཡོད་རྒྱུ་དེ། ད་ཏ་གི་རྐང་འདི་ས་གི་རྐང་ལ་ཏ་ཙ་ཡོད་རྒྱུ་དེ། དེ་ག་འདྲས་སེ་ཀློག་དགོས་རེད། དེ་སུ་ཏ་སུ་ཀློག་དགོས་རེད། ག་ཧ་བཏགས་གྷ། ཐ་ལོག་ཋ་ན། ཕ་ཀ་ཡ་ཙ་པྲ། ཨ་ནི་ག་སོ་ཌྲ་ཟེར་དེ་ད། ད་ཕྱི་ལོགས་ཌྲ་གང་ལ་བཞག་ནས་འོག་ལ་ཧ་ཡོད་རྒྱུ་དེ། དེ་འདྲ་ཟེར་དུས་ཡི་གེ་མ་གྲངས་ཀ་རྒྱག་དུས། ད་ལྟ་ངས་འདི་ནང་ལ་རང་ཕྱོགས་དེ་ལ་ཡི་གེ་གཞན་གཉིས་ཡོད་རེད། ཞེ་ས་ཟེར་གྱི་ཆགས་ཀྱི་འདུག་འོག་གི་ཕྱག་མཁར་བསྟན་པའི་སྒྲོན་མེ་གི་བྲིས་ཤིང་ཡོད་ཀྱི་ཡི་གེ་དེ་ཚོ་མི་འདྲ་བ་འདུག་འདི་དཔེ་ཆ་ད་འདུལ་བ་འཇུག་ཆེན་མོ་དཔེ་ཆ་དང་པོ་དེ་ནི་མེད་འདི། འདི་དཔེ་ཆ་དེ་རྗེས་མ་པར་རྒྱག་རོགས། འདུལ་བ་འཇུག་ཆེན་མོ་འདི་རྗེས་མ་རྗེས་ལ་པར་ཐེངས་གཉིས་པ་གསུམ་པ་ཐོབ་པ་ཞིག་རེད། འདུལ་བ་རྒྱག་དུས། ཨ་ནི་དེ་དུས་ནི་དེ་ནི་ཁ་ཁ་བསྟན་པའི་སྒྲོན་མེ་གི་འགྲེལ་པ་དེ་སྲིད་རིན་ཆེན་གྱི་ངས་མཐོང་ཚར་བ་དེ་ངས་འདི་རུ་ཚུར་བླུགས་པ་ཡིན། གནས་པའི་རྒྱག་པ་ཡིན། འདི་ནི་ཡོད་རེད། སྟོན་པ་མདོ་སྔགས་ཆོས་ཆེན་མོ་གི་དཔེ་ཆ་པོད་དང་པོ་པར་དང་པོ་དེ་ནི་ཐེངས་དང་པོ་དང་པོ་དེ་ནི་མེད་ཡོད་མ་རེད་འདི། དེ་དང་གི་ཉིན་ཁྲི་གི་ཚིག་དེ་ཡོད་རེད། ཨོ་དེ་རེད་པ་བྱས། ད་འདི་གི་ཡི་གེ་42་དེ་ཡི་གེ་42་དེ་རྣམ་པ་ཚོར་དགོས་ཀྱི་ཡོད་ན་ཟེར། ཡི་གེ་42་དེ་དགོས་ར་བ། ད་དགོས་འདུག་གོ། འདི་ག་དུ་དགོས་ར་བ། ཨོ་དེ་ཡི་གེ་42་དེ་དེ་ཡི་ད་ཡ་ད་དེ་འདྲའི་འདྲ་པོ་ཅིག་བྱས། དེ་འདྲའི་འདྲ་པོ་ཅིག་བྱས་ར་བ། དེ་འདྲའི་འདྲ་པོ་ཅིག་བྱས། ད་དེ་ཡིན་པའི་འགྲེལ་བཤད་འདྲ་པོ་དེ་ག་རེ་ཟེར་ན་པཎ་ཆེན་གྱི་མཐའ་དཔྱོད་ཅིག་ད་ཅིག་ཕེབས་ཡོད། མཐའ་དཔྱོད་ཅིག་གཟུངས་ཀྱི་ཚུལ་དྲུག་ལ་བཞི། བཟོད་པའི་གཟུངས། གསང་སྔགས་ཀྱི་གཟུངས། ཚིག་གི་གཟུངས། དོན་གྱི་གཟུངས། དེ་བཞི་ཀ་ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་ཐར་མིན་གྱི་འགོག་པ་ཐོབ་པའི་དྲན་པ་དང་ཤེས་རབ་གོ་རིམ་གྱིས་བསྡུས་པ་འདྲ་ཞིང་ཁྱད་པར་ནི། དང་པོའི་ཡི་གེའི་གནས་ལུགས་སྟོང་པ་ཉིད་ལ་མི་སྐྲག་པ་དང་། གཉིས་པའི་སྔ་མའི་སྟོབས་ཀྱིས་སྔགས་རྩོམ་ནུས་པ་དང་། གསུམ་པའི་གསུང་རབ་ཀྱི་ཚིག་བསྐལ་པའི་བར་དུ་མི་བརྗེད་པར་འཛིན་ནུས་པ་དང་། བཞི་པའི་གསུང་རབ་ཀྱི་དོན་བསྐལ་པའི་བར་དུ་མི་བརྗེད་པར་འཛིན་ནུས་པ། འདི་དངོས་སུ་བསྟན་པའི་གཟུངས་ཡིན་ན་ཟེར་ཨ་ཅི་ཟེར་རེད་དེ། འདི་དངོས་སུ་བསྟན་པའི་གཟུངས་ཡིན་ན་ཞོ་ལོ་ཆེ་ཆུང་འབྲིང་མན་ཆད་ཀྱིས་མ་བསྡུས་པ་ཞིག་དགོས་ཏེ་ཟེར། དེ་ཡིན་ན་གཟུངས་ཀྱི་ཚུལ་དྲུག་ཡིན་དགོས་པའི་ཕྱིར། བཀའ་འདི་བསྟོད་བྱའི་གཙོ་བོར་བྱས་པའི་གཟུངས་ཡིན་ན་དེ་ཡིན་པས་མ་ཁྱབ་སྟེ་ཟེར་འདི། བཀའ་འདི་བསྟོད་བྱའི་གཙོ་བོར་བྱས་པའི་གཟུངས་ཡིན་ན་དེ་ཡིན་པས་མ་ཁྱབ་སྟེ། དེ་བྱས་པའི་གཞུང་ལ་བཟོད་པས་བསྡུས་པ་ཡོད་པའི་ཕྱིར། ད་ང་ཁུག་ཏུ་ས་དེ་ཡིན། གཞུང་གི་བསྟོད་བྱའི་གཙོ་བོར་བྱས་པའི་གཟུངས་དེ་ལ་གཞུང་ལ་བཟོད་པས་བསྡུས་པ་ཡོད་རེད་ཟེར་ཡ་དེ། གཞུང་གི་བསྟོད་བྱའི་གཙོ་བོར་བྱས་པའི་གཟུངས་དེ་གཞུང་ལ་བཟོད་པ་ཡན་ཆད་ལ་ད་གིན། ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་ཐར་མིན་གྱི་འགོག་པ་དེ་ག་དུས་ཐོབ་དགོས་རེད། གཞུང་ལ་བཟོད་པ་ནི་མ་གཏོགས་ཐོབ་གི་མ་རེད་བ། འོ་དེ་ཐོབ་གི་མ་རེད། བཟོད་པས་བསྡུས་པ། བཟོད་པས་བསྡུས་པ། ཨ་ནི་ག་ས། འདིར་བསྟོད་བྱའི་གཙོ་བོར་བྱས་པའི་གཟུངས་ཡིན་ན་དེ་ཡིན་པས་མ་ཁྱབ་སྟེ། དེ་བྱས་པའི་གཞུང་ལ་བཟོད་པས་བསྡུས་པ་ཡོད་པའི་ཕྱིར། གཟུངས་ཡིན་ན་འདི་བསྟོད་བྱའི་གཙོ་བོར་བྱས་པའི་གཟུངས་ཡིན་པས་མ་ཁྱབ་སྟེ། རྣམ་སྨིན་གྱི་གཟུགས་ལ་སོགས་པ་ལམ་མ་ཞུགས་ན་ཡོད་པའི་ཕྱིར་ཏེ། རྒྱན་ལས། བློ་ལྡན་མ་ཞུགས་ཞུགས་པ་དང་ཟེར། འོ་དེ་གསུངས་པ་ད་དེ་མ་གཏོགས་ཡོད་མ་རེད། ཡ་ད་དེ་གནད་འགག་ཆེན་པོ་རེད་དེ། དཔེ་གནད་འགག་ཆེན་པོ་རེད་ཤག་དེ་གཅིག་བྱས། ཨ་ནི་ད་འདི་དོན་དག་དེ་ག་རེ་ཟེར་ན་ཨ་འདྲ་ཟེར་གི་ཟེར། ད་ཉི་ཁྲི་བདུན་ཅུ་ཡོད་རེད་བ། དང་པོ། ཡི་གེ་42་དེ་མ་གསུངས། དེ་ནི་ཡི་གེ་རེ་རེ་གི་སྟེང་ནས་ཟབ་མོ་སྟོང་པ་ཉིད་དཔྱད་པ་བྱས་ཡོད་རེད། ད་ནི་འདི་ནང་བྱས་ན་ཨ་ནི་ཆོས་ཐམས་ཅད་ཀྱི་སྒོ་དེ་མ་སྐྱེས་པའི་ཟེར་འདུག་དེ་ནང་བཞིན་ཡོད་རེད་ད། ཨ་ལ་སྦྱང་བ་ནང་བཞིན་བྱས་ནས། ཨ་ནི་ར་ནི་གར་སོགས་ཡང་ཅི་ཅི་དེ་མ་སྐྱེས་པའི་ཕྱིར། པ་ནི་ཨ་ནི་ཟེར་ཏེ་པ་ཡི་སྟེང་དུ་སྟོང་ཉིད་ཅན། ཨ་ནི་ཆོས་ཐམས་ཅད་ཀྱི་སྒོ་དེ་མ་སྐྱེས་པའི་ཟེར། མ་སྐྱེས་ཟེར་དུས་སྐབས་ལ་ཁོ་རང་བཞིན་གྱིས་སྐྱེ་བ་མེད་པ་ལ་ཟེར་གོ་ར་བ། ད་དེ་ནང་བཞིན་བྱས་ནས་འདི་ཡི་གེ་42་རེ་རེ་ལ་ཡོད་རེད། ད་སྐད་ཆ་དུ་དུ་བཤད་པ་ཡིན་ན། ཁོ་ཡི་གེ་42་པོ་དེ་སྟོང་གཞི་ཆོས་ཅན་བཟུང་ནས། ཡི་གེ་42་པོ་དེ་སྟོང་གཞི་ཆོས་ཅན་བཟུང་ནས་ཟེར་རེད། དེའི་སྟེང་དུ་ཨ་ནི་ཟབ་མོ་སྟོང་པ་ཉིད་དེ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་སྒོ་ནས་སྒོམ་ཡོང་དུས། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སྒོ་ནས་སྒོམ་ཡོང་དུས་ག་ལ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སྒོ་ནས་སྒོམ་ཡོང་དུས། ཨ་ནི་ག་འདྲས་ཀྱི་ཆགས་ཀྱི་ཡོད་རེད་ཟེར་ན། རེད་བ། ཨ་ནི་ཡི་གེའི་གནས་ལུགས་སྟོང་པ་ཉིད་ཀྱི་དོན་ལ། ཡི་གེའི་གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་ལ། དེ་ནས་སྐྲག་པ་མངོན་གྱུར་བ་དང་བྲལ་བ་ཅིག་ཡི་གེའི་གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་ལ། དེ་ནས་སྐྲག་པ་མངོན་གྱུར་བ་ཞེན་པ་ཆགས་འོང་དུས་དེ་གཞུང་ལ་བཟོད་པ་ཡན་ཆད་མ་གཏོགས་མེད་རེད། རེད་བ། ནམ་རྒྱུན་ང་ཚོ་གཞུང་ལ་བཟོད་པ་བཟོད་བཟོད་བཟོད་ཟེར་དུས་བཟོད་ཡ་དེ། བཟོད་སྟངས་དེ། ངན་འགྲོའི་སྐྱེ་བ་འགོག་པའི་སོ་སོར་ཐར་མིན་གྱི་འགོག་པ་ཐོབ་ནས་ཐོབ་པའི་ཕྱིར་ནི་བཟོད་སྟངས་གཅིག་ཡོད་རེད། བཟོད་ཟེར་དུས་སྐབས་ལ། རེད་བ། བཟོད་ཟེར་དུས་སྐབས་ལ། བཟོད་པ་བྱེད་སྟངས་དེ་བཟོད་སྟངས་དེ་ཡང་དཔེ་ཟབ་མོ་སྟོང་པ་ཉིད་རྟོགས་པ་ལ་མི་སྐྲག་པའི་བཟོད་པ་ཐོབ་པ་ཡིན་ཙང་། ཟབ་མོ་སྟོང་པ་ཉིད་མི་རྟོགས་པ་ལ་མི་སྐྲག་པའི་སྐྲག་པ་ཆེན་སྐྲག་པ་ཅུང་ཟད་ཀྱང་མེད་པའི་བཟོད་པ་དེ་ཐོབ་པ་ཡིན་ཙང་ནི་ག་རེ་ཟེར་དགོས་རེད། བཟོད་ཟེར་གོ་བ་ལེན་སྟངས། དེ་འདྲའི་བྱེད་དུས་སྐབས་ལ་ད། ཡི་གེ་42་ཀྱི་སྟེང་དུ་ཟབ་མོ་སྟོང་པ་ཉིད་ལ་མི་སྐྲག་པའི་དེ་ནས་པའི་བཟོད་པ། མི་སྐྲག་པའི་བཟོད་པ་དེ་ཨ་ནི་གཞུང་ལ་བཟོད་པ་ལ་ཐོབ་དུས་ཙམ་ནི་ད་དེ་དུས་ག་རེ་ཆགས་པ་རེད་ཟེར་ན་བཟོད་པའི་གཟུགས་ཐོབ་པ་རེད་ཟེར། འོ་ཡ། ད་བཟོད་པའི་གཟུགས་དང་གསང་སྔགས་ཀྱི་གཟུགས་གཉིས་པོ་དེ་ཐོབ་པའི་གོ་རིམ་བྱས་ན། གསང་སྔགས་ཀྱི་གཟུགས་ཐོབ་པ་ལ་བཟོད་པའི་གཟུགས་ཐོབ་པ་སྔོན་ནས་འགྲོ་དགོས་རེད། བཟོད་པའི་གཟུགས་དེ་ཐོབ་པ་ལ་བརྟེན་ནས་གསང་སྔགས་གཟུགས་ཐོབ་དགོས་རེད། བཟོད་པའི་གཟུགས་ཐོབ་པ་ལ་བརྟེན་ནས་གསང་སྔགས་གཟུགས་ཐོབ་དགོས་རེད། ད་བཟོད་པའི་གཟུགས་ཐོབ་ཚར་བའི་རྗེས་ལ་གསང་སྔགས་ཀྱི་གཟུགས་ཐོབ་དུས། ད་དམིགས་བསལ་གྱི་ཁོ་ཡི་གེ་42་དེ་སྟོང་གཞི་བཟུང་ནས་དེའི་སྟེང་དུ་ཟབ་མོ་སྟོང་པ་ཉིད་ལ་དམིགས་པའི་མི་སྐྲག་པའི་བཟོད་པ་ཐོབ་པ་དེ། མི་སྐྲག་པའི་བཟོད་པ་དང་པོ་ཐོབ། མི་སྐྲག་པའི་བཟོད་པ་ཐོབ་པ་དེ་ནུས་པ་འདྲ་པོ་དེ་ཤུགས་ཆེ་རུ་འགྲོ་དུས་སྐབས་ལ། གཅིག་ཡོད་ས་རེད་དེ་པ་ས་ལ། ཡི་གེ་42་སྟོང་གཞི་ཆོས་ཅན་བཞག་ནས་དེའི་སྟེང་གི་སྟོང་ཉིད་ལ་སྟོང་ཉིད་ཞི་ལྷག་ཟུང་འབྲེལ་རྣལ་འབྱོར་སྒོ་ནས་སྒོམ་དུས་ཙམ་ནས་ཁོ་རང་གང་ཟག་ཁོ་རང་ལ་ སྔགས་ནུས་པ་ཁྱད་པར་ཅན་ཐོན་ཅིག་ལ། དེ་འདྲ་ཡིན་ཙང་ནི་དེའི་ནུས་པ་འདྲ་བོ་དེ་ཡང་ཆེ་རུ་འགྲོ་དུས། ཨ་ནི་ག་རེ་ཡོད་ཟེར་ན། རང་གིས་པའི་སྔགས་ཚིག་གསར་པ་རྩོམ་པ་ཡིན་ན་རེད་ད། རང་གིས་སྔགས་ཚིག་གསར་པ་རྩོམ་པ་ཡིན་ན། རེད་བ། གཞི་སྐྱོབ་པའི་ནུས་པའི་སྔགས་རྩོམ་པ་ཡིན་ན་ད་རང་དཔེ་ད། གཞི་སྐྱོབ་པ་ལ་ནུས་པ་ཤུགས་ཆེན་པོ་ཐོན་ཐུབ་མཁན་གྱི་ཆ་འདི་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་གསང་སྔགས་གཟུགས། གསང་སྔགས་གཟུགས་མ་ཐོབ་པའི་སྔ་རོལ་དུ་ཟད་པའི་གཟུགས་ཐོབ་དགོས། ཟད་པའི་གཟུགས་ཐོབ་པ་ལ་བརྟེན་ནས་ཟད་པའི་གཟུགས་ཐོབ་མ་ཐོབ་དེ་ག་རེད། གཞི་སྐྱོབ་པའི་ནུས་པའི་སྔགས་རྩོམ་ཐུབ་མ། སྔགས་དེ་རྩོམ་ཆོག་གི་རེད། འདྲ་མི་འདྲ་ང་ཚོ་ཡིས་རྩོམ་ཆོག་གི་རེད། དེ་ཡིན་ན་ཡང་གཞི་སྐྱོབ་པ་ནུས་པའི་སྔགས་ཆགས་ཀྱི་མ་རེད་ད་དེ། གཞན་དངོས་གནས་སྐྱོབ་ཐུབ་ངེས་སྔགས་དེ་རེད་ཐུབ་ཀྱི་མ་རེད། གཞན་དངོས་གནས་ཀྱི་དཔེ་ག་རེ་ཟ། སྡིག་པ་ཞི་བ་དང་། མི་མ་ཡིན་པའི་གི་གཉེན་ཚིག་ཞི་བའི་སྔགས་ངོ་མ། ཨ་ནི་དཔེ་རྩོམ་ཐུབ་ངེས་མཐུ་དང་ནུས་པ་དེ་འདྲའི་གི་དཔེ་ཚད་ལོངས་པ་ཅིག་ཆགས་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་དང་པོ་སྔོན་ལ་ཟད་པའི་གཟུགས་ཐོབ། ཟད་པའི་གཟུགས་ལ་བརྟེན་ནས་ཨ་ནི་ག་རེ་རེད། གཞི་སྐྱོབ་པའི་ནུས་པའི་སྔགས་རྩོམ་ནུས་ངེས་ཀྱི་དེ་འདྲའི་གི་ད་ང་ཚོ། ཡི་གེ་ཞི་གནས་ཀྱི་སྟེང་གི་ཟབ་མོ་སྟོང་པ་ཉིད་རྟོགས་པའི་དྲན་པ་དང་ཤེས་རབ་ཀྱིས་ཆགས་སོང་ན། འོ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་གསང་སྔགས་གཟུགས་རེད། དེ་ནས་གསང་སྔགས་གཟུགས་ཐོབ་པ་ལ་ཟད་པའི་གཟུགས་ཐོབ་པ་སྔོན་དུ་འགྲོ་དགོས་ཟེར། གསང་སྔགས་གཟུགས་ཐོབ་པ་ལ་ཟད་པའི་གཟུགས་ཐོབ་པ་སྔོན་དུ་འགྲོ་དགོས་རེད། དེ་ནང་བཞིན་བྱས་ནས་ད་ཚིག་དང་དོན་གྱི་གཟུགས་འགྲིག་གི་འདུག་བ། རེད་བ། ཚིག་དང་དོན་གྱི་གཟུགས་འགྲིག་གི་འདུག་བ། གསུང་རབ་ཀྱི་ཚིག་བསྐལ་པའི་བར་དུ་མ་ཆད་པར་འཛིན་ཐུབ་ཡ། གསུང་རབ་ཀྱི་དོན་བསྐལ་པའི་བར་དུ་མ་ཆད་པར་འཛིན་ཐུབ་ཡ། དཔེར་ན་ང་ཚོ་གསུང་རབ་ཀྱི་ཚིག་འདྲ་བོ་བྱས་ནས་སོ་སོས་ཐེངས་གཅིག་བློ་འཛིན་བྱེད་ས་དེ། བློ་འཛིན་བྱེད་ས་དེ་བསྐལ་པའི་བར་དུ་མི་བརྗེད་པ། སེམས་ལ་མི་བརྗེད་པ་བྱས་ནས་འཛིན་ཐུབ་ཡ། དོན་དག་འདྲ་བོ་ཅིག་ཤེས་སོང་ན་དེ་ནི་བསྐལ་པའི་བར་དུ་མི་བརྗེད་པ་འཛིན་ཐུབ་ཡ། དཔེར་ན་ང་ཚོ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ཐེག་ཆེན་གྱི་ཚོགས་ལམ་ཆེན་པོ་ནས། ཐེག་ཆེན་གྱི་ཚོགས་ལམ་ཆེན་པོ་ནས་ཆོས་སྤྱོད་ཀྱི་ཏིང་ངེ་འཛིན་ཐོབ་པ་རེད། ཆོས་སྤྱོད་ཀྱི་ཏིང་ངེ་འཛིན་ཐོབ་པ་དེ་སྐབས་ལ་ལམ་འོག་མ་རྣམས་ཀྱིས་སངས་རྒྱས་དངོས་སུ་མཐོང་བ་དང་། དེ་ལ་ཆོས་ཐོས་པའི་སྒྲུབ་བྱེད་རགས་པ་ཕར་ཕྱིན་བྱུང་ནས་རེད་བ། ཨ་ནི། མཆོག་གི་སྤྲུལ་སྐུ་ལ་གདམས་ངག་དངོས་སུ་ཉན་པའི་ནུས་པ་ཁྱད་པར་ཅིག་ཐོབ་པ་རེད། ཆོས་སྤྱོད་ཀྱི་ཏིང་ངེ་འཛིན་ཟེར་དུས་ཆོས་གསུང་རབ་ཀྱི། ཆོས་གསུང་རབ་ཀྱི། ཆོས་གསུང་རབ་ཀྱི་རྒྱུན་དེ་དེ་ནི་བར་ཆད་མེད་པར་འཛིན་ཐུབ་ངེས། ཆོས་སྤྱོད་ཀྱི་ཏིང་ངེ་འཛིན་ཐོབ་སོང་ན་ཡང་། དེ་སྲིད་གང་ལ་གང་འཚམ་ཅིག་དེ་སྲིད་གང་ལ་གང་འཚམ་ཅིག་གསུང་རབ་ཀྱི་ཚིག་དང་དོན་དེ་མི་བརྗེད་པར་འཛིན་ཐུབ་པ་རེད། ཆོས་སྤྱོད་ཀྱི་ཏིང་ངེ་འཛིན། ཡིན་ན་ཡང་བསྐལ་པའི་བར་དུ་མི་བརྗེད་པར་འཛིན་ཐུབ་པ་དེ་ནི་ཆགས་ཀྱི་ཡོད་མ་རེད། བསྐལ་པའི་བར་དུ་མི་བརྗེད་པར་འཛིན་ཐུབ་པ་ལ་ངེས་པར་དུ་ག་རེ་དགོས་རེད་ཟེར་ན། ཚིག་གི་གཟུགས་དང་དོན་གྱི་གཟུགས་མ་ཐོབ་ན་འཛིན་ཐུབ་ཀྱི་ཡོད་མ་རེད། དེ་དུས། ག་སོ་ཚིག་གི་གཟུགས་དང་དོན་གྱི་གཟུགས་ཟེར་ཡ་དེ་ལ་ནུས་པ་དེ་ཡོད་རེད། དེ་འདྲ་ཡིན་ཙང་ནི་དོན་གྱི་གཟུགས་ཐོབ་པ་ལ་ཡང་ཚིག་གི་གཟུགས་ཐོབ་པ་སྔོན་ལ་འགྲོ་དགོས་ཀྱི་ས་རེད། དོན་གྱི་གཟུགས་ཐོབ་པ་ལ་ཡང་ཚིག་གི་གཟུགས་ཐོབ་པ་སྔོན་ལ་འགྲོ་དགོས་ས་རེད། གསང་སྔགས་ཀྱི་གཟུགས་ཐོབ་པ་ལ། ཨ་ནི་གཞུང་གི་བསྟན་བྱའི་གཙོ་བོ་བྱས་པའི་གསང་སྔགས་ཀྱི་གཟུགས་ཐོབ་པ་ལ། ཨ་ནི་ད་གཞུང་གི་བསྟན་བྱའི་གཙོ་བོ་ལབ་དགོས་རེད་ད། གཞུང་གི་བསྟན་བྱའི་གཙོ་བོ་བྱས་པའི་གསང་སྔགས་ཀྱི་གཟུགས་ཐོབ་པ་ལ། གཞུང་གི་བསྟན་བྱའི་གཙོ་བོ་བྱས་པའི་ཟད་པའི་གཟུགས་ཐོབ་པ། སྔོན་ལ་འགྲོ་དགོས་རེད། སྤྱིར་ན་ང་ཚོ་ཀྱི་ཚིག་གི་གཟུགས་དང་དོན་གྱི་གཟུགས་ཟེར་ཡ་དེ་ལ་ད་སྣང་མུན་གྱི་གཟུགས་ཡང་ཡོད་རེད། འདུག་བ། མི་ཁ་ཤས་འདི་ཡོད་རེད་བ་ཀོ། རེད་བ། དཔེ་ད་བློ་འཛིན་བྱེད་ཡ་ལ་ནུས་པ་ཆེན་པོ་ཡོད་མཁན་དེ་འདྲས་རེད་བ། ཨ་ནི་དཔེ་ད་ཤོག་ལྷེ་མང་པོ་བློ་ལ་མགྱོགས་པོ་ཟིན་ཐུབ་མཁན་དེ་ཚོ་ཡང་ཚིག་གི་གཟུགས་རེད་ད། རེད། དེ་ནང་བཞིན་བྱས་ནས་ཁ་ཤས་དེ་འདྲས་ཡོད་རེད་བ། བློ་ལ་ཟིན་ཚར་དུས་སྐབས་ལ་ཅིག་ཨ་ནི་ཐེངས་མ་མང་པོ་མ་སྦྱོང་ན་ཡང་དཔེ་ག་རེ་ཟེར་དགོས་རེད། བརྗེད་མི་ཐུབ་པ་བྱས་ནས་སེམས་ལ་བསྡད་བསྡད་མཁན་ཅིག་འདུག་བ། དེ་ཡང་ཁོ། ག་རེ་ཟེར་ཚིག་གི་གཟུགས་ཆགས་ཀྱི་ཡོད་རེད། ཡིན་ན་གཞུང་གི་བསྟན་བྱའི་གཙོ་བོ་བྱས་པའི་ཚིག་གི་གཟུགས་ཆགས་ཀྱི་ཡོད་མ་རེད། དེ་ཚོ་བྱས་ཏེ། ཁོ་རང་དྲན་པ་དང་ཤེས་རབ་ཁྱད་པར་ཅན་ཅིག་ཡོད་རེད་ཁོ་རང་ལ། དེ་ནང་བཞིན་བྱས་ནས་ཡང་དཔེ་ཆ་ལྟ་མཁན་ཁ་ཤས་དེ་འདྲས་ཡོད་རེད་བ། དྲན་པ་བརྟན་པོ་ཞིག་འདུག་ད་ཟེར་ཡ་ཅིག་རེད་བ། ཁོས་ཅིག་དོན་དག་ཅིག་ཤེས་ཚར་སོང་ན་དེ་ནི་བརྗེད་མི་ཐུབ་པ་བྱས་ནས། དྲན་པ་བརྟན་པོ་ཞིག་ཆགས་འདུག་དེ་ཡང་ཨ་ནི་ཁོ་དེ་རེད་བ། ང་ཚོ་དོན་གྱི་གཟུགས་ཆགས་བསྡད་ཡོད་རེད་བ། ད་ཁོ་ཚིག་དང་དོན་གྱི་གཟུགས་ཆགས་བསྡད་ཡོད་རེད་བ། རེད་བ། ཡིན་ན་ཡང་གཞུང་གི་བསྟན་བྱའི་གཙོ་བོ་བྱས་པའི་ཚིག་དང་དོན་གྱི་གཟུགས་དེ་ལ་ག་རེ་དགོས་རེད་ཟེར་ན། ད་གསུང་རབ་ཀྱི་ཚིག་དེ་བསྐལ་པའི་བར་དུ་མི་བརྗེད་པར་འཛིན་ཐུབ་མཁན་ཅིག་ཆགས་ཀྱི་རེད་ཟེར་ཡ། ད་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱག་ན་ག་འདྲ་ར་ཞིག་རེད་ཟེར། ད་ཅིག་དེ་བ་ཅིག་བཟོ་སྟངས་འདྲ་ཞིག་བཟོ་ཡི་སྐད་ཆ་རེད། ད་ངས་ཕར་གོ་ཚུར་གོ་ཡར་གོ་མར་གོ། བཟོ་སྟངས་འདྲ་བོ་དེ་བསྟན་སོང་ཡ། ཕྱིས་སུ་ཕར་བསྟན་རོགས། ཨོ་འདི། ད་དེ་རིང་ཁྱེད་རང་ཚོ་ལ་ཞུ་ཡ་གི། ང་ཚོ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་ཟད་པའི་གཟུགས་དེ་ཡིན་ཟེར། ཟད་པའི་གཟུགས་དེ་ཡིན་རོ། ད་གསེར་ཁྲི་ཆོས་སུ་བཏང་འདི་ང་ཚོ་ཡིན་པ་བྱས་བཞག་ཡིན་ད། ཁྱེད་ཡོད་པའི་གསེར་ཁྲི་དཔེ་ཆ་བཏང་ཤོག་ད་དཔེ་ཆ་བཏང་ཤོག་གསེར་ཁྲི། ཁྱེད་མེད་ཁྱེད་མེད་ག་ཅི་ནི་མི་ཁྱེད་ཡིན་གསེར་ཁྲི། ཡང་ང་ཚོ་ཇོ་བོ་མཁས་ཟུར་རིན་པོ་ཆེ་རྒན་ཉི་མའི་འདིར་དཔེ་ཆ་ཆོས་འགྲོ་བ། དཔེ་ཆ་ག་རེ་འདྲ་ཞིག་རྒན་གྱི་སེམས་དྲན་སོང་ན་དེ་ཁྱེར་དགོས་རེད་ད། སེམས་ཁྲིད་དྲན་སོང་ན་སེམས་ཁྲིད་ནི་ཅི་ཡོད་རེད། སེམས་ཁྲིད་ཁྱེར་ཡོད་པས་ཁྱེར་མེད་ཟེར། ཨ་ཕོ་ཕོ་ད་ཁྱེད་ཚོ་སེམས་ཁྲིད་ག་རེ་ཆོག་གི་མི་འདུག་ད་ཁྱོད་འདྲ་བ་ཅིག་ཡིན་ན། དེ་ནས་འཛིན་གྲྭ་གཅིག་པ་ཚོ་བགོ་བཤའ་བཏང་ནས་ད་ཁ་ཤས་ཀྱིས་ཁྱོད་སེམས་ཁྲིད་ཁུར་ཤོག་ཨ་ཝེ། ཁྱོད་ནི་ཐ་ཆད་ཁུར་ཤོག་ཨ། ཁྱོད་དཔེ་ཆ་གཞན་པ་རྣམ་བཤད་འཇིག་ཁུར་ཤོག་ཨ། ཨ་ནི་སེམས་ཅན་ཁེ་ཡོད་ཟེར་དུས་རྒྱབ་ལོགས་ལ་ཁེ་ཡོད་དུས་ཁེ་ཡོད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 ་ལབ་པ། འདྲི་ས་ནི་མི་གཅིག་ཁེ་ཡོད་ལབ་སོང་། མ་ལྟ་མ་རོ། ཨ་ར་པ་ཙ་ན་ལ་སོགས་པ་ཟེར་ཡ་དེ། དེ་ནང་ལ་ག་རེ་ཟེར་དགོས་རེད། དེ་ནང་འདུག་ག་རེ་ཟེར། རྗེ་རིན་པོ་ཆེའི་སེམས་ཁྲིད་ནང་ལ། ད་འདི་འདྲ་ཡིན་ས་རེད། ད་འདི་ནི་མང་པོ་ཚུད་མེད་འགྲོ། དེས་ན་ཚིག་ཏུ་སོགས་པའི་དོན་གྱི་འདི་གོ་ར་དེ་དེ་སུ་ལྡོག་དེ་ངེས་སོང་རེད། དེས་ན་ཚིག་ཏུ་སོགས་པའི་དོན་གྱི་གཟུགས་དང་གསང་སྔགས་དང་ཟེར། ཟེར་བའི་གཟུགས་དེ་ལ་དེ་ནི་རྗེ་རིན་པོ་ཆེ་གི་མིང་ག་རེ་བཏགས་རེད་ཟེར་ན། ཨ་ནི་ཟེར་བའི་རྒྱུ་ཡི་གཟུགས་སོ་ཟེར། ཟེར་བའི་རྒྱུ་ཡི་གཟུགས་སོ་ཟེར་ད་ནི། འདི་ལ་བཞི། ངོ་བོ་དང་དབྱེ་བ་དང་བྱེད་ལས་དང་ས་མཚམས་ཟེར་གྱི་འདུག་ཨ། ད་དང་པོ་ཐུན་མོང་གི་ངོ་བོ་དེ་ལ་གཟུགས་ཀྱི་རང་བཞིན་དྲན་པ་དང་ཤེས་རབ་དང་དྲན་པ་དང་ཤེས་རབ་ཕྱེད་པ་དེ་ལ་གཟུང་བྱ་བ་དེ་འགྲིག་གི་འདུག་ཐུན་མོང་མ་ཡིན་པའི་ངོ་བོ་བྱེད་པ་རེད་བ། ཐུན་མོང་མ་ཡིན་པའི་ངོ་བོ་དེ་ལ་ཟེར། ཟད་པ་ཐོབ་པའི་རྒྱུ་བྱེད་པའི་གཟུངས་ཟེར། ག་དུས་ཡིན་ན་ཡང་རྗེ་རིན་པོ་ཆེ་གིས། ཟད་པ་ཐོབ་པའི་རྒྱུ་ཡི་གཟུངས་ཟེར། ཟད་པའི་གཟུངས་སུ་མ་ལབ་པ་ཅིག་ཟད་པ་ཐོབ་པའི་རྒྱུ་ཡི་གཟུངས། གསང་སྔགས་ཀྱི་གཟུངས། ཚིག་གི་གཟུངས། དོན་གྱི་གཟུངས་ཟེར། ད་དང་པོ་ཟད་པ་ཐོབ་པའི་རྒྱུ་ཡི་གཟུངས་དེ་ལ་འདི་ལ་རྗེ་རིན་པོ་ཆེ་ནས་ཨ་ར་པ་ཙ་ན་ལ་སོགས་པ་ཡི་གེ་དེ་དག་ཟེར་ཏེ། ཡི་གེ་ཨ་ར་པ་ཙ་ན་ལ་སོགས་པ་ཞེས་པའི་སོགས་ནི་ཡི་གེ་ག་ཚོད་ཡོད་རེད། ཡི་གེ་42ཡོད་རེད་བ། ཡི་གེ་42ཟེར་ཡག་གི་ཐ་སྙད་དེ་རྣམ་བཤད་རིག་པའི་སྤྱི་ལ་འདུག་བ། ཡི་གེ་42ཟེར་ཡག་སྐད་ཆ་དེ། ད་ནི་ང་ཚོ་སྤྱི་ལ་ནོར་དེ་ཡོད་རེད། ཨ་ལ་སོགས་པའི་ཡི་གེ་42སྟོན་པ་བཅས་སུ་འདུག་བ། ཨ་ར་པ་ཙ་ན་ལ་སོགས་པའི་ཡི་གེ་དེ་དག་ནི། ཡི་གེ་དེ་དག་ཟེར། སྐྱེ་འགག་འབྱུང་བ་དང་ཟེར། དངོས་པོ་མེད་པ་ལ་སོགས་པའི་དོན་དུ་མེད་དེ་ཟེར། སྐྱེ་འགག་འབྱུང་བ་དང་དངོས་པོ་མེད་པ། མེད་པ་སྦྱར་དགོས། སྐྱེ་འགག་འབྱུང་བ་མེད་པ་ཟེར་དགོས་རེད་ད། དངོས་པོ་མེད་པ་དང་སྐྱེ་འགག་འབྱུང་བ་མེད་པ་ཟེར་དགོས། གཉིས་ཀ་སྦྱར་དགོས་རེད། སྐྱེ་འགག་འབྱུང་བ་མེད་པ་དང་དངོས་པོ་མེད་པའི་དོན་དུ་མེད་དེ། ད་དེ་ད་ལྟ་ཁྱོད་གསུམ་ག་དང་བདེན་སྟོང་བདེན་པར་གྲུབ་པའི་སྟོང་པ་ལ་གོ་གི་རེད་ད། མེད་དེ་ཟེར། བསྒོམས་པས་བསྒོམས་པ་ཡོངས་སུ་རྫོགས་པ་ན་ཟེར། དེས་དེ་ལ་མི་སྐྲག་པའི་བཟོད་པ་སྐྱེ་སྟེ་ཟེར། མི་སྐྲག་པའི་བཟོད་པ་སྐྱེ་སྟེ་ཟེར། མི་སྐྲག་པའི་བཟོད་པ་སྐྱེ་སྟེ། དེའི་རྒྱུ་བྱེད་པའི་དྲན་ཤེས་ནི་བཟོད་པའི་གཟུངས་ཡིན་ལ་ཟེར། དེས་ན་བཟོད་པའི་གཟུངས་ཟེར་ཏེ། བཟོད་པ་ཉིད་ལ་མི་བྱ་བ་དེའི་རྒྱུ་ལ་ཡང་བྱ་སྟེ་ཟེར་དུས་ག་ལ། ག་རེ་འདུག་གཟུངས་བཞི་གི་ནང་ནས་ཨ་ནི། བཟོད་པའི་གཟུངས་དེ་ལ་ག་རེ་ཡོད་རེད། བཟོད་པ་ཐོབ་ཚར་བའི་གནས་སྐབས་རྐྱང་རྐྱང་མ་ཡིན་པ། བཟོད་པ་མ་ཐོབ་པའི་སྐབས་ནས་བཞག་གི་འདུག་བཞག་གི་ཡོད་དུས་སྐབས་ལ་དཔེར་ན་གཞུང་གི་བསྟན་བྱའི་གཙོ་བོ་གྱུར་པའི་གཟུངས་དེ་ཕལ་ཆེར། ག་རེ་ཟེར་དགོས་རེད། གཞུང་ལ་དྲོད་ཚད་གཉིས་ནས་བཞག་པ་ཡིན་ས་གསུངས་འདྲ་བོ་བྱས་པ་རེད། ད་འབུམ་གྱི་རྣལ་འབྱོར་ལས། བཟོད་པ་དེ་ལྟ་བུས་ཐོབ་པའི་རྒྱུ། ཏིང་ངེ་འཛིན་བསྒོམས་པའི་ཚེ། ཤེས་རབ་དང་དྲན་པ་ཞིག་ཐོབ་པའི་བཟོད་པའི་གཟུངས། ཡེ་ཤེས་རྣལ་འབྱོར་ལས་ཟེར། བཟོད་པ་ཐོབ་པའི་རྒྱུ་བྱེད་པའི་གཟུངས་ཞེས་བྱ་གོ། དེ་འགྲིག་གི་འདུག་གཞན་ཡང་དེ་ལྟ་བུའི་གཟུངས་འདི་སྐྱེ་ཚུལ་འདི་ལྟ་སྟེ་ཟེར། ད་འདིར་འདི་ནང་སྔགས་ཡིག་ཞིག་འདུག་ཏདྱ་ཐཱ། ཨི་ཏི་མི་ཏི་ཀིརྟི་བི་ཀ་ན་ཡ་པནྡ་ན་ཡེ་སྭཱ་ཧཱ་ཞེས་པའི་དོན་གང་ཡིན་སྙམ་དུ་དཔྱད་པ་ན། དེ་དག་གི་བརྗོད་བྱ་མ་མཐོང་ནས། བརྗོད་བྱ་མེད་པ་ཉིད་འདི་ཡི་བརྗོད་བྱའོ་སྙམ་དུ་ངེས་པ་བསྐྱེད་ཅིང་བརྗོད་བྱ་རྗོད་བྱེད་དུ་བཀྲལ་བ་བསྒོམ་པའོ། དེའི་ཚེ་ནི་ཆོས་ཐམས་ཅད་ཀྱང་དེ་ལྟར་ཡིད་ལ་བྱས་ནས་དེ་ཐམས་ཅད་ཀུན་བཏགས་ཀྱིས་སྟོང་པར་མཐོང་བ་ན། ཆོས་ཐམས་ཅད་བརྗོད་བྲལ་དུ་རྟོགས་པའི་དགའ་བ་ཆེན་པོ་སྐྱེས་ཏེ་དེའི་ཚེ་གཟུངས་ཐོབ་པར་འགྱུར་རོ། གཟུངས་ཐོབ་པའི་མཐུ་ཡིས་དེ་མ་ཐག་ཏུ་ས་དང་པོ་སྐྱེ་བ་དང་རྗེས་སུ་མཐུན་པའི་བཟོད་པ་ཆེན་པོ་སྐྱེ་བར་འགྱུར་ཏེ། དེ་དག་ལ་བཟོད་པའི་བཟོད་པ། ད་ཟབ་མོ་སྟོང་པ་ཉིད་ལ་མི་སྐྲག་པའི་བཟོད་པ་ཐོབ་པ་དེ་རེད། གསང་སྔགས་ཟེར་དུས་སྐབས་ལ། བྱང་སེམས་ཏིང་ངེ་འཛིན་ལ་དབང་ཐོབ་པའི་ཟེར་འདི་འདི་རེད་ཟེར་ད། འདི་དེ་ག་ཟེར་གྱི་ང་ཚོ་ཅི་འདི་འདྲ་ཡིན་ས་མ་རེད་ད། ཁ་ཤས་ཁ་ཤས་འདི་འདྲ་ཡོང་གི་རེད་ཟེར་བ་ད། དཔེ་འདི། ག་རེ་ཟེར་དགོས་རེད། དཔེ་འདི་འཇིགས་བྱེད་གཉིས་ཤིང་རེ་ཞིག་པ་བསྡད་བཞག་ན། དཔེ་འདི་འཇིགས་བྱེད་ཀྱི་དེ་ནི་རྩ་གང་འདྲ་བོ་ཅིག་དཔེ་འདི་བསགས་བྱས་པས། དེ་ལོ་གསུམ་ཟིན་པ་བསྡད་བཞག་དུས་སྐབས་ལ་སྔགས་དཔེ་མང་པོ་ཞིག་བསགས་དགོས་ར། དེ་ནི་དེ་འདྲའི་ཆགས་ཚེ་དེ་སྐབས་ལ། ང་ཚོ་ཅིག་ནང་ལོགས་ཀྱི་སེམས་ཀྱི་ནང་ལ་ཅིག་དགོངས་ཡ་འདྲ་པོ་གང་མེད་པ་ཡིན་ན་ཡང་། སྔགས་མང་པོ་བསགས་འོང་དུས་སྐབས་ལ་དེ་ལ་ཡང་ནུས་པ་འདྲ་པོ་ཏོག་ཙམ་ཐོན་དགོས་ཟེར་བ། དཔེར་ན་མེ་ཏོག་འདྲ་པོ་དེ་འདྲས་ལ་དཔེ། དེ་སོ་སོ་གི་ཁ་ལོ་འདྲ་པོ་ཕོག་སོང་ན་དཔེ་མེ་ཏོག་གང་འདྲ་འདྲ་པོ་དེ་འདྲས། དེ་འདྲས་བྱེད་ས་མ་རེད་ད། ད་ད་རེས་ང་ཚོ་གཟུངས་བཞི་གི་ནང་གསེས་དུ་གྱུར་པའི་གསང་སྔགས་ཟེར་དུས་འདི་སེམས་ཅན་གྱི་ཡམས་ཟེར་ནད་ཡམས། ཉི་ཚེ། འཁྲུག་པ། སྡིག་པ་ལ་སོགས་པ་ཟད་པའི་ཆེད་དུ། ཆོ་ག་ཁྱད་པར་ཅན་འདི་ལྟ་བུའི་དོན་འདི་གྲུབ་པར་འགྱུར་གྱིས། ཞེས་ཏིང་ངེ་འཛིན་དང་སྨོན་ལམ་གྱི་མཐུ་ཡིས། སྨོན་ལམ་གྱི་མཐུ་ཡིས། བྱིན་གྱིས་བརླབས་ཀྱིས་བརླབས་པ་ལྟར་དུ་དེ་ལྟར་སྒྲུབ་པ་ལ་རིང་དུ་གནས་པར། དེ་ཡང་གནད་འགག་ཅིག་རེད་མི་འདུག་ད་བས་རིང་དུ་གནས་ཡ་དེ། རིང་དུ་གནས་ཡ་དཔེར་ན། དཔེ་ད་ག་རེ་ཟེར་དགོས་རེད། ཨ་ནི། ལུང་པ་དེ་ལ་དཔེ་དེ་རྟག་ཏུ་དཔེ་ག་རེ་ཟེར་དགོས་རེད་ཅི། འབྱུང་བ་འཁྲུགས་པའི་གནོད་པ་འདྲ་བོ་དེ་འདྲ་འབྱུང་གི་ཡོད་ན། ད་དེ་ལ་དཔེ་དེ་ཆོ་གའི་སྟེང་ནས་དཔེར་ན་མཆོད་རྟེན་བརྩིག་དགོས་ཀྱི་ཡོད་ན་འདྲ། ཡང་མིན་ན་ཅིག་རྡོ་ལ་སྔགས་ཡིག་བརྐོ་དགོས་ཀྱི་ཡོད་ན་འདྲ། དེ་འདྲས་བྱས་ནས་ཁོ་བྱིན་རླབས་བྱེད་འོང་དུས་ག་ལ། དེ་ནས་བཟུང་སྟེ་དེ་སྲིད་རིང་པོ་མི་ཐོགས། དེ་སྲིད་རིང་པོའི་བར་དུ་དེ་འདྲས་མི་ཡོང་བ། དེ་འདྲས་ཆགས་ཐུབ་ཡ་ནུས་པ་ཡོད་མཁན་དེ་འདྲས་ཞིག་རེད་ད། དེ་ཟེར་དུས་ང་ཚོ། འདིའི་ནང་ལ་ཕ་གི་ཕར་ཕྱོགས་ལ་བལྟས་ཡོད་རེད་བ། སྐབས་ལྔ་པ་ནང་ལ་བལྟས་ཡོད་རེད་བ་ཟེར། ཨ་ནི་རྟགས་ཀྱི་རྩལ་སྦྱོང་དང་བསོད་ནམས་རྣམ་པར་འཕེལ་བའི་རྩལ་སྦྱོང་དང་བརྟན་པའི་རྩལ་སྦྱོང་དུ་བ་ཅིག་ལས་འོང་དུས་སྐབས་ལ་ཕ་གི་ནང་ལ་བལྟས་ཡོད་རེད། དེ་འདི་དང་འབྲེལ་བ་འདུག་འདི་ཡི་གཞུང་ལུགས་ཟད་པ་ནི་རེད་བ། ཕ་གི་དེའི་གཞུང་ལུགས་ཟད་པ་ཐོབ་འོང་དུས་སྐབས་ལ། ཨ་ནི་དེ་ཡོད་རེད་ཟེར་ན། སེམས་ཅན་གྱི་དེ་ནི་མདོ་ཁོ་རང་ནང་ལ་དེ་ནི། འབྱུང་བ་མེ་ཡི་གནོད་པ་བྱེད་ཡ། ཨ་ནི་རེད་བ། སེམས་ཅན་མེ་ཡི་གནོད་འཚེ་བྱེད་ཡ། འོ་དེ་འདྲའི་གི་གནོད་འཚེ་ཟློག་པ་དེ་ལ་ནུས་པ་ཁྱད་པར་ཅན་དེ་དངོས་ཐོབ་ཀྱི་རེད་ཟེར་ཡ་དེ་འདི་ཁ་ཐུག་ད་ག་རང་རེད་ནོ་འདི། དེ་གསུང་ངག་གཟུགས་ཟེར་ནས་དེ་རེད་ཡ། གསུང་ངག་གཟུགས་ཟེར་ནས་དེ་རེད། དེ་ཡང་འདི་ད་འདི་ནོ། དེ་ཡང་སྔགས་ཀྱི་ཡི་གེ་རྣམས་ལ་ཟེར། ཡིད་ལ་ཡིད་ཆེས་ཀྱིས་སོ། འབྲས་བུ་ལ་རྒྱུ་ཡི་མིང་གིས། འབྲས་བུ་ལ་ཟེར། རྒྱུ་ཡི་མིང་གིས་བཏགས་ནས་ཟེར། གསུང་སྔགས་ཀྱི་གཟུངས་སོ་ཟེར། འོ་དེ་རེད། གསུང་སྔགས་ཀྱི་གཟུངས་སོ། གསུང་སྔགས་ཀྱི་གཟུངས་ཟེར་དུས་ག་ལ། གཟུངས་ཟེར། གསུང་སྔགས་ཀྱི་གཟུངས་ཟེར་དུས་ག་ལ་དེ་ནི་སྔགས་ཀྱི་ཡི་གེ་དེ་ལ་གཟུངས་ཀྱི་མིང་གིས་བཏགས་པ་དེ། ཨ་ནི་རྒྱུ་མིང་འདི་ལ་བཏགས་པ་རེད་ཟེར། དེ་མ་ནི་ཡིད་ལ་ཡིད་ཆེས་ཀྱི་མིང་གིས་བཏགས་པ་རེད་ཟེར། འོ་དེ་བྱས། ཨ་ནི་གསུང་སྔགས་ཟེར་དེ་གང་ཅི་ཅི་རེད་ཟེར་གི་རེད་ཟེར་ན་འདི། ཨ་ནི། ག་སོགས་རེད། མེ་ན་ཏུ་ར་འདྲ་ཟེར་དགོས་རེད་ད་ཡི་གེ་དེ། དེ་མེ་ན་ནི་ཤེས་པ་རེད། ཏུ་ར་ཟེར་ཡ་གི་དོན་དག་དེ་སྐྱོབ་པའི་དོན་ལ་གོ་གི་རེད། སྐྱོབ་པའི་དོན་ལ། ད་སྐྱོབ་པ་ཟེར་དེ་དང་པོ། མེ་ན་ཞེས་པའི་ཚིག་དེ་གི་ཨ་ནི་ཤེས་པ་ལ་གོ་གི་དེ་དེ་ཡེ་ཤེས་ལ་གོ་གི་རེད། སྐྱོབ་པ་ཟེར་ཡ་གི་སྙིང་རྗེ་ལ་གོ་གི་རེད་ད། དེ་ཡེ་ཤེས་དང་སྙིང་རྗེ་ནི། དེ་ཉིད་སྐྱོབ་པ་དང་། དེ་ཉིད་ཤེས་པ་དང་འགྲོ་བ་སྐྱོབ་པས་ན་ཟེར། ཤེས་པ་ཟེར་དེ། ཡེ་ཤེས་དེ་གི་དེ་ནི་དེ་ཉིད་ཤེས་པ་དེ་ཁོ་ན་ཉིད་ཤེས་པ་དང་སྐྱོབ་ཟེར་དེ་འགྲོ་བ་སྐྱོབ་པ་ཡིན་ཙང་སྙིང་རྗེ་ལ་གོ་དགོས་རེད་ཟེར། དེ་འདྲ་ཡིན་ཙང་དེ་ཉིད་ཤེས་པ་དང་འགྲོ་བ་སྐྱོབ་པས་ན་ཨ་ནི་གསུང་སྔགས་སོ་ཟེར། རྣམ་མཁྱེན་གྱི་གཞི་བྱེད་པའི་གསུང་སྔགས་ཀྱི་གཞི་ཞིག་ཏུ་བྱ་ཟེར། ད་དེ་འགྲིག་ཚར་རེད་ཡ། ད་དེ་འགྲིག་སོང་། ད་དེ་ནི་མ་དེ་ཚིག་ཚོ་དེ་ཚོ་མི་དགོས་བྱས། ད་དབྱེ་བ་དེ་རེད། དབྱེ་བ་དེ་འོག་ལ་དབྱེ་བ་ཞིག་འདུག་བ། དབྱེ་བ་དེ་གལ་ཆེན་པོ་ཆགས་ཡོད་རེད། ག་རེ་ཟེར་དགོས་རེད། ས་བཅད་ག་ཚོད་རེད་གོ། གཉིས་པ། འདི། དེ་སུ་ཡ། ངོ་བོ་འགྲོ་སོང་ཨ། ངོ་བོ་འགྲོ་སོང་། དང་པོ་ངོ་བོ་དེ་ཐུན་མོང་དང་ཐུན་མོང་མིན་པའི་ངོ་བོ་གཉིས་འགྲོ་སོང་ཨ། དབྱེ་བ་རེད་ཤག་ད་ལྟ་རེད་ཤག་དབྱེ་བ་བྱས། ད་དབྱེ་བ་འདི་འདི་འདྲ་ཞིག་རེད། ཚེ་འདི་ཆེད་དུ་མ་རྩོལ་ཀྱང་ཟེར། སྐྱེ་བ་སྔ་མ་སྦྱངས་པས་ཐོབ་པའི་རྣམ་སྨིན་གྱི་གཟུངས་ཟེར། འདིར་ཐོས་བསམ་ལ་འབད་པའི་ཆོས་ཀྱི་ཚིག་དོན་དུ་མ་སྙན་དུ་འཛིན་པ་དང་ཟེར། དགོས་ཞུ། ད་ཚེ་འདིར་ཐོས་བསམ་ལ་འདི་ནི་ག་ཟེར། ཐོས་བསམ་ལ་འབད་པའི་ཆོས་ཀྱི་ཚིག་དོན་དུ་མ་སྙན་དུ་འཛིན་ཐུབ་མཁན་ཅིག་ཡིན་ན་དེ་ཡང་གཟུངས་རེད། དེ་རེད་བ། དེ་ང་ཚོ་དཔེར་ན་ཆ་བཞག་ན། ཨ་ནི་ད་ལོ་འདྲ་བོ་ཅིག་ཡིན་ན་དཔེ་དེ་སོ་སོས་དཔེ་ལོ་གཅིག་ལ་དཔེ་དཀའ་ལས་བརྒྱབ་ནས་སོ་སོས་ཀྱི་གཞུང་བློ་ལ་འཛིན་གྱི་ཡོད་རེད། གཞུང་ཚིག་བློ་ལ་འཛིན་དགོས་རེད། སོ་སོས་ཀྱི་དེ་འདྲ་དེ་ཚོ་ཨ་ཤི་མི་ཤི་ལྟ་དགོས་ར་ད། ལོ་གཅིག་གི་ལོ་མཐར་སླེབས་ཡོང་དུས་སྐབས་ལ་སོ་སོས་ཀྱི་གཞུང་ཚིག་དེ་སོ་སོའི་བློ་ལ་སྐྱོར་རྒྱུ་ཡོད་མཁན་ཅིག་ཆགས་འདུག་བློ་ལ་འཛིན་རྒྱུ་ཡོད་མཁན་ཆགས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་སོ་སོ་གི་དོན་དག་དེ་ཡང་དཔེ་ཡག་པོ་ཞིག་ཡོད་ར་ད། ད་དེ་དེ་རེད་ད། གཟུངས་རེད་ད་དེ། དེ་ཨ་ནི་ཚེ་འདི་ཐོས་བསམ་གྱི་འབད་རྩོལ་བྱས་ནས་ཐོབ་པའི་གཟུངས་རེད་བ་དེ། རེད་བ། ད་གཟུངས་ཆེན་པོ་དེ་ག་རེ་རེད། དང་པོ་དེ་རྣམ་སྨིན་གྱི་གཟུངས་དེ་ཆུང་ངུ་བྱས། ཚེ་འདི་ཐོས་བསམ་ལ་འབད་པའི་ཐོག་ནས་ཚིག་དེ་འཛིན་ཐུབ་མཁན་དེ་ག་རེ་ཡིན་གོ། གཟུངས་འབྲིང་བྱས་རེད་བ། ཨ་ནི་སྒོམ་བྱུང་གི་ཏིང་ངེ་འཛིན་གྱིས་ཐོབ་པའི་གཟུངས་དེ་ག་རེ་ཡིན། གཟུངས་ཆེན་པོ་རེད། སྒོམ་བྱུང་གི་ཏིང་ངེ་འཛིན་གྱིས་ཐོབ་པའི་གཟུངས་དེ་གཟུངས་ཆེན་པོ་རེད་སོང་། གསལ་རེད་སོང་། ཡ་ཆུང་ངུ་ག་འདྲ་རེད་སོང་། རྣམ་སྨིན། རྣམ་སྨིན་ཟེར་དུས་སྐབས་ཚེ་འདི་ཆེད་དུ་མ་བཙལ་ཀྱང་ཚེ་རབས་སྔ་མ་ནས་སོ་སོའི་བག་ཆགས་ལ་བརྟེན་ནས་ཐོབ་ཐུབ་མཁན་དེ་འདྲ་ཅིག་འདུག་བ། རྣམ་སྨིན་གྱི་གཟུངས་ཟེར། འདི་དམིགས་བསལ་གྱི་དེ་འབྲེལ་བ་ཅིག་ཡོད་ཀྱི་རེད་བ་མ་རེད། མི་ཁ་ཤས་དཔེ་ཆ་ཀློག་ཚུལ་དུ་ཤུགས་ཆེན་པོ་བྱེད་འདུག་འདི་འདྲ་འདུག་བ། དཔེ་ཆ་ཀློག་ཚུལ་དུ་དཔེ་མི་སྲིད་པར་བློ་འཛིན་ཡག་པོ་བྱེད་འདུག་འདི་འདྲ་འདུག་བ། དཔེ་ཆ་ཀློག་ཚུལ་དུ་དཔེ་བློ་འཛིན་ཞེ་པོ་ཤུགས་ཆེན་པོ་བྱེད་འདུག་འདི་འདྲ་འདུག་བ། ད་ནི་ངའི་སྐོར་ལ་ཤག་སྐོར་ཡོད་མཁན་དགེ་ཕྲུག་དེ་བློ་འཛིན་ཞེ་པོ་བྱེད་ཐུབ་རེད། དཔེ་མི་སྲིད་པ་བྱེད་ཐུབ་རེད། ང་ཆུང་ཆུང་སྐབས་ལ་བློ་འཛིན་ཡག་པོ་བྱེད་མཁན་ཡིན་ན་ཡང་། དེ་ང་རང་དུ་མདའ་མང་པོ་ཁོང་ང་ཡོད་ད། དཔེ་བློ་འཛིན་ཤུགས་ཆེན་པོ་བྱེད་ཐུབ་རེད། དཔེ་ད་ག་ ག་རེ་ཟེར་དགོས་རེད། རླུང་རྫས་ཞེ་པོ་ཅིག་ཤུགས་ཆེན་པོ་བྱེད་དུ་མགྱོགས་པོ་ལས་སླ་པོ་ཞེ་པོ་བྱེད་ཐུབ་མཁན་ཅིག་ར། དེ་འདྲས་ཡོད་ཆོག་ར་ད། དེ་འདྲས་ཡོད་ཆོག་རེད། དེ་འདྲས་ཡོང་གི་རེད། དེ་ཡིན་ནི་ག་དམག་མི་ཅིག་ཚོས་རེད། ཚེ་རབས་སྔ་མ་ནས་བསོད་ནམས་སྤུ་གུ་དེ་མ་སྐྱེས་འོ་དེ་ནི་ཁོ་རིག་པ་ཡག་པོ། རླུང་རྫས་བྱེད་ཐུབ་མཁན་དེ་འདྲས་རེད་བ། དཔེ་གཞི་དོན་དག་ཡོད་ལས་སླ་པོ་ཤེས་ཐུབ་མཁན་དེ་འདྲས་འདུག་ཨ། རིག་པ་ཡག་པོ་དེ་ཚོ་ཡིན་ན་དམག་མི་ཅིག་ཚོས་བྱས། ད་ཚེ་འདི་ལ་ཐེ་ཚོམ་བྱས་ནས་ཨ་ནི་དཔེ་ད་འཛིན་ཐུབ་ཡ་དེ་ང་ཚོ་ཚང་མ་ལ་ཡོད་རེད་བ། ད་སྒོ་ཞུགས་ཀྱི་ཏིང་ངེ་འཛིན་གྱི་ཐོབ་པ་དེ་ཆེན་པོ་རེད། དང་པོ་གཉིས་ཆུང་གི་ཕྱི་མ་ཆེན་པོ་རེད་སོང་ཨ། ད་ཕྱི་མ་དེ་ལ་ཡོད་ག་ཚོད་ཡོད། ས་ལ་མ་ཆུད་པ་ཟེར་དུས་སྐབས་ལ་ཚོགས་སྦྱོར་གཉིས་ཀྱི་གནས་སྐབས་གཟུགས་དེ་ལ་ཆུང་ངུ། མ་དག་ས་རྡུལ་གྱི་གཟུགས་དེ་ལ་ག་རེ་ཡོད། འབྲིང་པོ། དག་པ་ས་སོགས་ཀྱི་གཟུགས་དེ་ལ་ཆེན་པོ་རེད། ད་དེ་མདོ་སྡེ་རྒྱན་ལ་གསུངས་ཡ་དེ་ག་རེ་ཟེར། རྣམ་སྨིན་ཐོས་ལ་གོམས་པ་དང་། ཏིང་ངེ་འཛིན་གྱི་གཟུགས་ལྟར་ནི་ཟེར་ཡ་རེད། རྣམ་སྨིན་ཟེར་ཆུང་ངུ་བྱས། ཐོས་སོགས་ལ་གོམས་པ་དེ་འབྲིང་བྱས། ཨ་ནི་ཏིང་ངེ་འཛིན་གྱི་སྒོ་ཞུགས་ཀྱི་ཏིང་ངེ་འཛིན་གྱི་ཐོབ་པའི་གཟུགས་དེ་ཆེན་པོ་བྱས། ཆེན་པོ་དེ་ཡང་རྣམ་པ་གསུམ་ཟེར། ད་ཆེན་པོ་དེ་ལ་ཡང་ཚོགས་སྦྱོར་གཉིས་ཀྱི་གནས་སྐབས་དེ་ལ་ཆུང་ངུ་བྱས། ཨ་ནི་ག་རེ་ཟེར། མ་དག་ས་རྡུལ་གྱི་གནས་སྐབས་དེ་ལ་འབྲིང་བྱས། ཨ་ནི་ག་རེ་ཟེར། འོ་དག་པ་ས་སོགས་ཀྱི་གནས་སྐབས་དེ་ལ་ཆེན་པོ་རེད། འོ་ད་དེ་འདྲ་འདྲ་བ་ཞིག་རེད། ད་དེ་ཤེས་ཐུབ་ན། དེ་ནི་འགྲིག་གི་ཡོད་རེད་ད། དེ་ཤེས་ཐུབ་ན་འགྲིག་གི་ཡོད་རེད་ཡ། ད་དེ་འདྲས་ཀྱིས་ད་ཕལ་ཆེར་ད་ག་ཙམ་འགྲིག་ས་རེད་འོ། ད་འདི་ནི་ཞུ་ཡ་དེ་ག་རེ་འདུག་ཟེར་ན། རྗེ་ཙོང་ཁ་པ་ཆེན་པོས་གིས་ཟེར། གཞུང་གི་རྟེན་གཞི་གཙོ་བོ་བྱས་པའི་གཟུངས་ཤིག་འདུག་བ། རྗེ་ཙོང་ཁ་པ་ཆེན་པོའི་གཞུང་གི་རྟེན་གཞི་གཙོ་བོ་བྱས་པའི་གཟུངས་དེ། གཞུང་ལུགས་བཟོད་པ་ཡན་ཆད་ལ་བཞག་དགོས་མི་འདུག་ཟེར། བཟོད་པའི་རྒྱུ་བྱས་པའི། ད་གིན་ཞི་ལྷག་ཟུང་འཇུག་གི་རྣལ་འབྱོར་ཐོབ་དེ་ནས་བཞག་ཆོག་གི་འདུག་ཟེར། ཚོགས་སྦྱོར་མ་རེད། དྲོད་རྩེ་གཉིས་ཀྱི་གནས་སྐབས་ནས་བཞག་ཆོག་གི་འདུག་ཟེར། དེ་ཟེར་ཏེ་རྗེ་རིན་པོ་ཆེ་གིས་ཡང་འདི་ནང་ལ། བཟོད་པའི་གཟུངས་དེ་ལ་ཆུང་ངུ་དང་འབྲིང་དང་ཆེན་པོ་བཞག་སྟེ་ཡིན་གཅིག་མིན་གཅིག་སྒོ་ཞུགས་ཀྱི་ཞི་ལྷག་ཟུང་འཇུག་གི་རྣལ་འབྱོར་ཡན་ཆད་ལ་བཞག་བསྡད་འདུག་བ། དེ་ཡིན་ས་རེད། ད་རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་དུ་པཎ་ཆེན་གྱིས་ཐག་གཅོད་བྱས་པ་ཡིན་ན། གཞུང་གི་རྟེན་གཞི་གཙོ་བོ་བྱས་པའི་གཟུངས་དེ་ལ་ག་རེ་བཞག་འདུག་རེད། ཨ་ནི། ད་ལྟ་ང་ཚོ་གཞུང་ལུགས་བཟོད་པ་ཡན་ཆད་ལ་རེད་བ། ག་དུས་ཡིན་ན་མཚམས་མེད་མཐའ་ལ་ངེས་འབྱིན་སྐྱེ་བ་འགོག་པའི་སོ་སོར་ཐར་མིན་གྱི་འགོག་པ་ཐོབ་ཟེར། ངེས་འབྱིན་སྐྱེ་བ་འགོག་པའི་སོ་སོར་ཐར་མིན་གྱི་འགོག་པ་ཐོབ་པ་དེ་དྲོད་རྩེ་གཉིས་གནས་སྐབས་ཐོབ་ཡ་ཡོད་མ་རེད། གོ་སོང་། གཞུང་ལུགས་བཟོད་པ་ཡན་ཆད་ལ་ང་ཚོ་ཐོབ་ཐུབ་མ་རེད། འོ་ད་དེ་ཐུགས་ཀྱི་བཞག་རོགས་གྱིས་ཟེར། དེ་ནས་ག་རེ་འདུག་ད་གཞན་པ། ད་རྣམ་སྨིན་དང་ཐོས་ལ་གོམས་པ་དེ་ལམ་མ་ཞུགས་ནས་ཨ་ཡོད། ཡོད་ཟེར་གྱི་མེད། རྗེ་རིན་པོ་ཆེ་གི་སེམས་འགྲེལ་ནང་། སྒོ་ཞུགས་ཀྱི་ཏིང་ངེ་འཛིན་གྱིས་ཐོབ་པ་དེ་དེ་ནི་ལམ་མ་ཞུགས་ལ་ཡོད་མ་རེད་ཟེར། རྣམ་སྨིན་དང་ཐོས་ལ་གོམས་པ་ནི་ལམ་དུ་མ་ཞུགས་པ་ན་ཡང་ཡོད་དོ་ཟེར་ཡ་འདུག་ཨོ་དེ་རེད་དེ་རེད། རྣམ་སྨིན་དང་ཐོས་ལ་གོམས་པ་ནི་ལམ་དུ་མ་ཞུགས་པ་ན་ཡང་ཡོད་དོ་ཟེར། དེ་ནི་ལ་དམིགས་བཅས་ནི་ཚོགས་སྦྱོར་གཉིས་ལ་བྱས་ནས་ཟེར། འདི་ལ་འདུག་ད་ཨེ། དམིགས་བཅས་ནི་ཚོགས་སྦྱོར་གཉིས་ཀ་ལ་བྱས་ནས་སྔ་མ་བཟོད་པའི་རྒྱུད་དུ་ཟེར་མི་འདུག་ཨེ་དེ་ནི། ཕྱི་མ་ན་དེ་དང་དེའི་རྒྱུ་མ་རེད། དམིགས་བཅས་ལ་ཚོགས་སྦྱོར་གཉིས་སུ་བྱས་ནས་ཟེར། སྔ་མ་ག་རེ། བཟོད་པའི་རྒྱུ། མེད། སྔ་མ་དེ་ཞོག་ཟེར། སྔ་མ་དེ་ཚོགས་ལམ་དེ་ཟེར་རོ། དམིགས་བཅས་ནི་ཚོགས་སྦྱོར་གཉིས་ཀ་ལ་བྱས་ནས་སྔ་མ་ཚོགས་ལམ་ལ་བཟོད་པའི་རྒྱུ་ཁོ་ན་བྱེད་རོ། ཕྱི་མ་ལ་ག་རེ་རོ། གཞུང་ལམ་ལ་ག་རེ། བཟོད་པའི་རྒྱུ་དང་བཟོད་པ་དངོས་གཉིས་ཨ་ཡོད། དེ་ཡོད་རེད། ག་རེ་ཟེར་ན་དྲོད་རྩེ་གཉིས་ཀྱི་གནས་སྐབས་དེ་ལ་བཟོད་པའི་རྒྱུ་རེད་བ། ཨ་ནི། གཞུང་ལམ་བཟོད་པ་ཐོབ་པའི་བཟོད་པ་དངོས་དེ་ཨ་རེད། ཨོ་དེ་རེད་དེ་རེད་དེ་རེད། དེའི་རྒྱུ་དང་། དེ་དང་དེའི་རྒྱུ་གཉིས་ཀ་ལ་བཞག་ཟེར། རྣམ་སྨིན་དང་ཐོས་ལ་གོམས་པ་ནི་ལམ་མ་ཞུགས་ན་ཡོད་དོ་ཟེར་ཡ་འདུག་ཨོ་དེ་རེད། གཟུགས་ཐོབ་པའི་ཨ་ནི། གཟུགས་ཐོབ་པའི་རྟོགས་པའི་གནས་སྐབས་ནི། ཡོན་ཏན་ཕྱི་མ་ཞེན་པའི་རྟེན་བྱེད་པའི། དེ་ན་ས་དང་ཟེར། མཐོང་ལམ་གྱི་ངོ་བོ་བྱེད་པའི་ས་རང་རང་གི་སྤང་བྱ་སྤོང་བའི་གནས་སྐབས་ཀྱིས་དབྱེ་བས་ན་ཟེར། ཨ་ནི་གཉེན་སོགས་སུ་འགྱུར་བས་ན་དེ་ནི་གཉེན་པོའི་ཚུལ་དུ་བསྟན་ཏོ་ཟེར། ཡ་ད་དེ་འགྲིག་ས་རེད། ད་དེ་འགྲིག་ས་རེད། དེ་འགྲིག་པ་བྱེད། ད་དེ་རིང་གཟུགས་དེ་ཡག་པོ་བཟོ་བཞག་ད། ད་འགྲིག་སོང་སྟེ། ད་བཞི་པ་གཟུངས་བཞི་ཡི་བྱེད་ལས་ཤོག་བྱེད་ལས་ད་ངས་ཤེས་ཚར་རེད། དམ་པའི་ཆོས་འཛིན་གྱིས་ཟེར། གཞན་ལ་བསྟན་པ་ཞེན་པའི་བྱེད་ལས་སུ་བསྟན་པའི་ཕྱིར། བཞི་པ་ས་མཚམས་ཤོག་གཟུངས་བཞི་ཀ་གཞུང་ལུགས་བཟོད་པ་ནས་འཇུག་པ་རྣམ་བཤད་ལས་གསུངས། དེ་ག་ནས་ཡིན། གཞུང་གི་རྟེན་གཞི་གཙོ་བོ་བྱེད་པའི་གཟུངས་དེ། མཁས་པ་ཁ་ཅིག་ག་ས་རྣམ་བཤད་ལས་དེ་ལྟར་གསུངས་པ་སྟེ། གཞུང་གི་རྟེན་གཞི་གཙོ་བོ་བྱེད་པའི་བྱང་ཆུབ་སེམས་དཔའི་གཟུངས་ལ་དགོངས་ཀྱིས་ཟེར། རྣམ་སྨིན་གྱི་གཟུགས་ལ་སོགས་པ་ལམ་མ་ཞུགས་ནས་ཡོད་པ། བློ་ལྡན་མ་ཞུགས་ཞུགས་པ་དང་ཞེས་སོགས་བསྟན་ཟེར་ཡ་རེད། དེ་འགྲིག་བསྡད་ཡོད་རེད་ད། དེ་འགྲིག་བསྡད་ཡོད་རེད་ད་ཀོ། དེ་མཁས་པ་ཁ་ཅིག་གིས་གསུངས་པ་དེ་དོན་ལ་གནས་བསྡད་ཡོད་རེད་ད། པཎ་ཆེན་གྱིས་བཀག་ཡོད་མ་རེད། དེ་རེད། བློ་ལྡན་མ་ཞུགས་ཞུགས་པ་དང་ཟེར་ཡ་དེ། ཚིག་དེ། མདོ་སྡེ་རྒྱན་ཁོ་རང་རང་གི་ནང་ལ་བྱས་ན་བློ་ལྡན་མ་ཞུགས་ཞུགས་པ་དང་ཡིན་ས་མེད་དྲན། བློ་ལྡན་མ་ཞུགས་ཞུགས་པ་ལ་ཡིན་ས་ཡོད་ན་དྲན་དེ་ཡིན་ད། བློ་ལྡན་མ་ཞུགས་ཞུགས་པ་དང་ཟེར། བློ་ལྡན་ཟེར་ཡ་དེ་ག་རེ་རེད། གཟུངས་དེ་རེད། གཟུངས་དེ། བློ་ལྡན་ཞེས་པ་ནི་གཟུངས་དེ་རེད། གཟུངས་དང་ལྡན་ངེས་དེ་ལ་ག་ཚོད་ཡོད་རེད། ལམ་མ་ཞུགས་ན་ཡོད་རེད། ལམ་ཞུགས་ཡོད་རེད་ཞེས་པའི་དོན་ཡིན་ས་རེད། བློ་ལྡན་མ་ཞུགས་ཞུགས་པ་དང་ཟེར་ཏེ། ད་རེས་འདི་ཁ་ཐུག་བློ་ཆོས་དང་ལྡན་པ་ཟེར་ཡ་བློ་དེ་གཟུངས་ལ་གོ། གཟུངས་དང་ལྡན་པ་དེ་ག་རེ་ཡོད། ལམ་མ་ཞུགས་ན་ཡོད། ལམ་ཞུགས་ན་ཨ་ཡོད། ད་ལམ་མ་ཞུགས་ན་ཡོད་དེ་ག་དེ་ཡིན། ད་ང་ཚོ་རྣམ་སྨིན་དང་ཐོས་ལ་གོམས་པ་གཉིས་ཀ་དེ་ལམ་མ་ཞུགས་ན་ཡོད་རེད་བ། ཨ་ནི། ཨ་ནི་ག་རེ་ཟ། ལོག་ཞུགས་ནི་ག་རེ་ཡོད། ད་གིན་གསུངས་དུས་ག་ལོ། ཆུང་ཆུང་ཆེ་ས་གི་ནང་ནས་དེ་ནི་སྒོ་ཞུགས་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཐོབ་པ་དེ་ལོག་ཞུགས་ཡན་ཆད་ལ་ཨ་ཡོད། ཨོ་དེ་རེད། ད་དེ་ཡིན་ས་རེད། ད་སྒོ་ཞུགས་ཏིང་ངེ་འཛིན་གྱིས་ཐོབ་པ་དེ་ལོག་ཞུགས་ཡན་ཆད་ལ་ཡོད་རེད། ད་དེ་འདྲའི་ཅི་བྱེད་ཡ། བློ་ལྡན་མ་ཞུགས་ཞུགས་པ་དང་ཞེས་སོགས་ཀྱིས་བསྟན། ཡ་ད་དེ་སྐོར་ལ་གཟུངས་ཀྱི་སྐོར་དེ་ང་ཚོ་དེ་རིང་ཡག་པོ་ཞིག་འགྲོ་ཡོད་རེད་ད། དེ་རིང་གཟུངས་ཀྱི་སྐོར་དེ། འདི་ཁྱད་མཚར་ཞིག་འདུག་ཨ། ཁོ་ག་རེ་ཟེར་དགོས་རེད། གཞུང་མང་པོ་ནང་ལ་ད་ག་ཚོད་གསལ་པོ་མེད་དེ་ངེས་ཅི། ཨ་ནི་ང་ཚོ་དཔེ་ཆ་འདྲ་མི་འདུག་ལྟ་ནས་བཟོ་ལྟ་འདྲ་བོ་ཞིག་བཟོ་ནས་ཚིག་རུ་རུ་འདྲ་བོ་ཞིག་བཟོ་ཐུབ་དགོས་ད། ད་ངས་དེ་རིང་ཡག་པོ་ཞིག་བཟོ་ཡོད་ད་ཁྱོད་ཚོ་ལ། ཡ་དེ་རིང་ཡག་པོ་ཞིག་བཟོ་ཡོད་དེ། ཨ་ནི་ཕ་རང་གི་བསམ་བློ་བཏང་ནས་དཔེ་ཆ་དེ་ཚོ་ཡོང་རྒྱུ་ཅིག་ཀློག་ཤོག་ཨ། ཡ་ཡ།